ལྡན་རྩ་བའི་བླ་མ་རིན་པོ་ཆེ། བདག་གི་སྤྱི་བོར་པདྨའི་གདན་བཞུགས་ལ། བཀའ་དྲིན་ཆེན་པོའི་སྒོ་ནས་རྗེས་བཟུང་སྟེ། སྐུ་གསུང་ཐུགས་ཀྱི་དངོས་གྲུབ་སྩལ་དུ་གསོལ། གང་གིས་ཐུགས་བརྩེས་ཉེར་བཟུང་ནས། ལྟ་བ་ཐམས་ཅད་སྤང་བའི་ཕྱིར། དམ་པའི་ཆོས་ནི་སྟོན་མཛད་པ། གཽ་ཏམ་དེ་ལ་ཕྱག་འཚལ། གང་གི་དྲིན་གྱིས་དགེ་བློ་བྱུང་། འཇམ་པའི་དབྱངས་ལ་ཕྱག་འཚལ། གང་གི་དྲིན་གྱིས་བདག་ཐར་བ། དགེ་བའི་བཤེས་ལ་བདག་ཕྱག་འཚལ། དང་པོ་ཁྱོད་དང་ང་གཉིས་འདྲ་བ་ལ། ཁྱོད་ནི་བརྩོན་འགྲུས་བྱས་ནས་རྫོགས་སངས་རྒྱས། ང་ནི་ལེ་ལོའི་དབང་གིས་འཁོར་བར་འཁྱམས། དེ་ཕྱིར་གུས་པས་ཁྱོད་ལ་ཕྱག་འཚལ། རིག་པ་སུ་ལའང་སྦྱིན་མི་བྱ། རིགས་དང་བཅས་ཏེ་འཆི་བར་བྱ། རིག་པ་རིགས་དང་གུས་པ་དང་། ནོར་གྱི་ཕྱིར་ནི་སྦྱིན་པར་བྱ། ལགས་སོ། ཨ་ནི་ད་འདི་མཉམ་ཞུགས་གནང་ཡོད་པའི་པཱ་ལགས་དང་ཨ་མ་ལགས། ཨ་ནི་གཅེན་གཅུང་ཡོངས་རྫོགས་ལོགས་ལ་ཉིན་གུང་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་ཡིན། ད་དེ་རིང་ཉིན་གུང་གི་ཆ་ལ་ནི་ད་དེ་འདྲ་གསུང་ཆོས་ཀྱི་མཛད་རིམ་ཅིག་བསྒྲིགས་བཞག་འདུག་ཨ་ནི་ད་ཁྲ་འགུ་མ་ཎི་དུང་སྒྲུབ་ཐེངས་30་པའི་ཚོགས་པའི་ངོས་ནས་དེ་འདྲའི་ས་ནི་གསུང་ཆོས་ཆེན་མོ་གནང་དགོས་པའི་བཀའ་ཕབ་པ་ལྟར་དུ་གུས་པས་དེ་ལ་དང་ལེན་ཞུས་རྗེས། ཨ་ནི་དེ་འདྲའི་ད་བོད་སྐད་ཀྱི་ཐོག་ནས་མར་ཆོས་ཅིག་བཤད་ན་འདྲ་དྲན་སོང་། ད་སྤྱི་བཏང་གི་ཆ་ནས་ནང་པ་སངས་རྒྱས་པའི་ཆོས་འདི་བཤད་མཁན་རྣམ་པ་གཉིས་འདྲ་ཅིག་ཡོང་གི་ཡོད། གཅིག་འདི་སངས་རྒྱས་ཚར་ནས་ཆོས་བཤད་མཁན་གཅིག་དང་། གཅིག་འདི་སངས་མ་རྒྱས་ནས་ཆོས་བཤད་མཁན་གཉིས་ཡོང་གི་ཡོད། སངས་རྒྱས་ནས་ཆོས་བཤད་མཁན་དེ་སུ་བྱུང་ཡོད་རེད་ཟེར་ན། བདག་ཅག་གི་སྟོན་པ་ཤཱཀྱ་ཐུབ་པ་བྱུང་ཡོད་རེད། སངས་མ་རྒྱས་ནས་ཆོས་བཤད་མཁན་དེ་མང་པོ་ཞིག་ཡོད་རེད། འདིའི་ནང་ལོགས་ནས་གཅིག་ང་རེད་ན་འགྲིག་གི་རེད། འཁོར་བ་ལ་འཁྱམས་ཡོད་རེད། དེ་འདྲ་སོང་ཙང་ཨ་ནི་ད་ནང་པ་སངས་རྒྱས་པའི་ཆོས་ཟེར་དེ་ག་འདྲ་ཞིག་ལ་ངོས་འཛིན་གྱི་ཡོད་པ་དེ་མཁྱེན་དགོས་དེ་དཔེ་གལ་ཆེན་པོ་རེད། སྤྱི་བཏང་གི་ཆ་ནས་ང་ཚོ་ནང་པ་སངས་རྒྱས་པའི་ཆོས་དེ་མི་ཙམ་དུ་མ་ཟད་པའི་ཁྱི་འབུ་གྲོག་མ་སེམས་ཅན་ག་འདྲ་ཅིག་གིས་ཉམས་སུ་བླངས་ན་འགྲིག་གི་ཡོད་རེད། དེ་འདྲའི་ཆོས་དེ་ཆོས་གཞན་པ་ལ་ཡོད་མ་རེད། མི་རྐྱང་པ་གིས་བེད་སྤྱོད་ཉམས་སུ་བླང་ཡ་རེད་མ་གཏོགས་ཁྱི་སེམས་ཅན་གྱི་ཆོས་དེ་འདྲས་ཉམས་སུ་བླང་ཡོད་མ་རེད། དེའི་ཆོས་དེ་སུ་ལ་ཡོད་རེད་ཟེར་ན། བདག་ཅག་སྟོན་པ་ཤཱཀྱ་ཐུབ་པའི་གི་བསྟན་པའི་གི་ང་རང་ཚོ་ནང་པ་སངས་རྒྱས་ཆོས་དེ་རྐྱང་པ་རེད། དེ་མཁྱེན་དགོས་དེ་དཔེ་གལ་ཆེན་པོ་ཞིག་ད་ནང་པ་སངས་རྒྱས་ཆོས་འདི་ང་རང་ཚོ་ནང་པ་རྐྱང་པ་གི་མ་རེད་ད། འདི་འཛམ་བུ་གླིང་གི་སྤྱི་ཆོས་ཤིག་རེད་ད། འཛམ་བུ་གླིང་རྐྱང་ཚང་མས་ཀྱི་ཉམས་སུ་བླང་ཆོག་གི་ཡོད་རེད། ཡིན་པ་ཡིན་ན་ཡང་ནང་པ་འཛུལ་བ་བྱེད་པ་ལ་ག་རེ་དགོས་རེད་ཟེར་ན། སྐྱབས་འགྲོ་ཟེར་གྱི་དགོས་ཡོད་རེད། བྱས་ཙང་ལྷན་རྒྱས་རྣམ་པ་ཚོ་སྐྱབས་སུ་འགྲོ་ཡོད་པས། སྐྱབས་འགྲོ་སྡོམ་པ་ཞུས་ཡོད་པས། དེ་དཔེ་གལ་ཆེན་པོ། ནང་པ་སངས་རྒྱས་ལ་འཛུལ་བ་ཞིག་ལ་སྐྱབས་འགྲོ་སྡོམ་པ་མེད། ང་ནང་པ་ཡིན། ཕྱག་ཏུ་མ་ཎི་ཅིག་གོ། ཕྲེང་བ་ཅིག་བསྣམས། འདི་ཙམ་གྱིས་ནང་པ་བྱས་ཟེར་བ་མ་རེད། སྐྱབས་འགྲོ་ཟེར་དེ་དགོས་ཀྱི་ཡོད་རེད། བྱས་ཙང་སངས་རྒྱས་ལ་སྐྱབས་སུ་མཆིའོ། ཆོས་ལ་སྐྱབས་སུ་མཆིའོ། དགེ་འདུན་ལ་སྐྱབས་སུ་མཆིའོ། ཁ་སང་བླ་མ་དང་མཁན་པོ་རྣམ་པ་ཚོ་འགྲེལ་བཤད་བརྒྱབ་སོང་། ད་ང་འདི་ལ་འགྲེལ་བཤད་རྒྱག་མ་དགོས་པ་ཡང་བསྐྱར་བརྒྱབ་ན་ཟློས་སྐྱོན་ཆགས་འགྲོ་གི་བ། ད་དེ་འདྲ་ཡིན་དུས། དང་པོ་ང་རང་ཚོ་ནང་པ་ཡིན་པ་ཧ་གོ་ཡ་གལ་ཆེན་པོ། ནང་པ་ཡིན་དུས་ཙམ་པ་ནས་ང་བཀའ་བརྒྱུད་ཡིན། ང་རྙིང་མ་ཕྱོགས་ལ་འགྲོ་གི་ཡོད། ང་ས་སྐྱ་ཕྱོགས་ལ་འགྲོ་གི་ཡོད། ང་དགེ་ལུགས་ཕྱོགས་ལ་འགྲོ་གི་ཡོད་ཟེར་ཏེ། དེ་ལ་སྐད་ཆ་མ་བཤད་པར་འདི་བསམ་བློ་བཏང་། ང་ནང་པ་ཅིག་ཡིན། དང་པོ་བསམ་བློ་བཏང་དགོས་འདི་དཔེ་གལ་ཆེན་པོ་རེད། ཁོ་ཐེག་པ་ཆེ་རེད། ཁོ་ཐེག་པ་དམན་པ་རེད། ཁོ་ང་ཚོ་བོད་བརྒྱུད་ནང་བསྟན་གྱི་ནང་པ་རེད། ཁོ་ཐེག་པ་དམན་པ་རེད་ཟེར་འདི་མ་ཡིན་པར་ནང་པ་ཟེར་དང་པོ་དེ་སླེབས་དགོས་འདི་དཔེ་གལ་ཆེན་པོ་ཞེ་པོ་ཅིག་རེད། བྱས་ཙང་ང་བཀའ་བརྒྱུད་ཕྱོགས་ལ་ཚོགས་པ་ཚོགས་ཀྱི་འདུག་ང་བཀའ་བརྒྱུད་ཕྱོགས་ལ་འགྲོ་གི་ཡིན། རྙིང་མ་ཕྱོགས་ཚོགས་པ་ཚོགས་ཀྱི་འདུག་ང་རྙིང་མ་ཕྱོགས་ལ་འགྲོ་གི་ཡིན། འདི་མ་ཡིན་པ་དང་པོ་ནང་པ་ཡིན། ཨ་ནི་གསུང་ཆོས་ག་བ་གནང་གི་འདུག་ན་སོ་སོ་དད་པ་དག་སྣང་ཡོད་པའི་ཐོག་ནས་ཞུ་རྐྱང་བྱེད། ནང་པའི་ཆོས་ཅིག་གསུང་གི་འདུག་ན་འགྲོ་རྐྱང་བྱེད། འོ་འདི་དཔེ་གལ་ཆེན་པོ་མཁྱེན་སོང་ཨ། ནང་པ་ཟེར་བཀའ་བརྒྱུད་རྙིང་མ་ས་སྐྱ་དགེ་ལུགས་ཐེག་པ་དམན་པ་ཐེག་པ་ཆེ་ཟེར་དེ་སྐད་ཆ་དེ་དང་པོ་མཚམས་བཞག་ནས་ནང་པ་ཟེར་དེ་དཔེ་ཨང་ཀི་དང་པོ་རེད། ད་ག་འདྲས་ཡོང་གི་རེད་ལབ་པ་ཡིན་ན། ནང་པ་ཡིན་ན་སོ་སོའི་གི་ཁྱིམ་ནང་ལོགས་ལ་ད་སོ་སོའི་གི་བླ་མའི་གི་སྐུ་པར། སྐུ་འདྲ་མང་པོ་ཞེ་པོ་ཅིག་བཤམས་ཡོད་རེད་བ། ཡིན་ན་སངས་རྒྱས་བཅོམ་ལྡན་འདས་ཀྱི་སྐུ་པར་ཅིག་ཡང་སྟོན་ཡ་ཡོད་མ་རེད། སྐུ་འདྲ་དང་ག་བ་ག་བ། དེ་འདྲ་སོང་ཙང་ངས་དེ་རིང་གི་ཞུ་ཡའི་གནད་འགག་གཅིག་དེ་ག་རེ་ཡིན་ཟེར་ན། ཡིན་གཅིག་མིན་གཅིག་སོ་སོའི་གི་ཁང་པ་ཁྱིམ་གྱི་མཆོད་ཁང་ནང་ལོགས་ལ་སྟོན་པའི་གི་སྐུ་འདྲ་ཡང་མིན་ན་དེ་གི་ད་འཚོ་བ་གི་མ་འདང་བ་འདྲ་ཡོད་ན་ སྟོན་པའི་གི་སྐུ་པར་ཅིག་ཡིན་གཅིག་མིན་གཅིག་བཤམས། དེ་ནས་སངས་རྒྱས་བཅོམ་ལྡན་འདས་ཀྱི་གསུང་འབུམ་པོ་ཏི་12་ཟེར་ཡས་དང་8000་ཟེར་ཡས་དེ་ཚོ་གཅིག་བཤམས། དེ་ནས་ང་ཚོ་རྙིང་མ་བཀའ་བརྒྱུད་ས་སྐྱ་དཔེ་ཆ་ག་རེ་ཡོད་ན་འགྲིག་གི་འདུག་སྐུ་འདྲ་ག་རེ་ཡོད་ན་ཁྱད་པར་མི་འདུག་དང་ལེགས་པ་དང་འདི་དཔེ་གལ་ཆེན་པོ། དེ་ནས་གཉིས་པ་དེ་ལ་ག་རེ་དགོས་ཀྱི་འདུག་ཞུས་པ་ཡིན་ན། ང་རང་ཚོའི་གི་ཁང་པའི་གི་ཐོག་བརྩེགས་དེའི་སྒང་ལ་ང་ཚོ་རླུང་རྟ་མང་པོ་ཞིག་བཏགས་ཀྱི་རེད་བ། ཡིན་ན་ཡང་ང་ཚོ་ནང་པ་སངས་རྒྱས་ཀྱི་དར་ཆ་སུ་གཅིག་བཞག་གི་ཡོད་མ་རེད། ཕྱི་རོལ་པའི་གི་ད་ཆོས་ལུགས་མང་པོ་ཞིག་ཡོད་རེད་དེ། འདི་ལ་ག་རེ་དར་ཆ་བཞག་ཡས་དང་མང་པོ་ཞིག་ཡོང་གི་འདུག་བ། ང་ཚོ་ག་རེ་རླུང་རྟ་བཏགས་པ་མ་གཏོགས་ནང་པ་གི་དར་ཆ་མི་འདུག་བྱས་ཙང་སོ་སོ་གི་ཁང་པའི་ཐོག་བརྩེགས་སྒང་ལ་ནང་པ་སངས་རྒྱས་ཀྱི་དར་ཆ་ཅིག་ཡིན་གཅིག་མིན་གཅིག་བཏགས། དར་ཚོན་སྣ་ལྔ་ཞིག་ཡོད། ནང་པ་ཐོག་བརྩེགས་སྒང་ལ་ཡིན་ན་འདྲ་འདུག་སྒོའི་འཁྲིས་ལ་ཡིན་ན་ནང་པ་སངས་རྒྱས་པའི་དར་ཆ་གཅིག་སྟོན་པའི་གི་སྐུ་བརྙན་སྐུ་འདྲ། ཨ་ནི་པར་ཡོད་ན་སྐུ་པར་ཡོད་ན་སྐུ་པར། དེ་ནས་སྟོན་པའི་གི་གསུང་ཅིག་ཡིན་གཅིག་མིན་གཅིག་བཞག་དགོས། དེ་ནང་པ་མཚོན་གྱི་ཡོད། མིའི་ཕྱི་ལོགས་ནས་ལྟ་དུས་ཙམ་པ་ལ་འོ་འདི་གྲོང་པ་དེ་ཚང་མ་ནང་པ་རེད་འདུག་བ་ཟེར་ར་འཕྲོད། དེ་མཁྱེན་དགོས། ནང་པ་ཟེར་ཕྱི་ལོགས་རྣམ་པའི་ཐོག་ནས་ནང་པ་ཟེར། ཆོས་ལུགས་གཞན་པ་དེ་ཚོ་ཚང་མ་ལ་ཡོད་རེད། ཡིན་ན་ང་རང་ཚོ་ནང་པ་དེ་མ་ཎི་བགྲང་གི་ཡོད་རེད། ཆོས་ཞེ་པོ་ཅིག་བྱེད་ཀྱི་ཡོད་རེད། ཕྱི་ལོགས་ལ་ལྟ་དུས་ཙམ་པ་ནང་པ་ག་པར་ཡོད་ཧ་གོ་གི་མི་འདུག་བྱས་ཙང་འདི་གལ་ཆེན་པོ་ཞིག་རེད། ད་ང་རང་ཚོ་ནང་པ་སངས་རྒྱས་པའི་མི་ཚེ་དེ་ངོ་མ་བྱས་ན་ག་འདྲ་ཆགས་བསྡད་རེད་ཟེར་ན། བདེ་སྐྱིད་དང་ལྡན་པའི་འཚོ་བ་ཅིག་ཆགས་བསྡད་དགོས་རེད། ཡིན་ནའི་བདེ་སྐྱིད་དང་ལྡན་པའི་འཚོ་བ་དེ་ལ་འཇུག་ཐུབ་ཀྱི་ཡོད་མ་རེད། རྒྱུ་མཚན་ག་རེ་བྱས་ནས་སངས་རྒྱས་ཀྱིས་གསུངས་པའི་ལམ་དེ་ལ་འགྲོ་གི་ཡོད་མ་རེད། ད་སངས་རྒྱས་གསུངས་པའི་ལམ་དེ་ག་རེ་གསུངས་བཞག་ཡོད་རེད་ཟེར་ན། དང་པོ་སྐྱབས་འགྲོའི་སྡོམ་པ་ཅིག་ཡིན་ན་སྐྱབས་འགྲོ་ཅིག་འགྲོ། དེའི་རྗེས་ལ་ག་འཕགས་ལམ་ཡན་ལག་བརྒྱད་ཟེར་ཞོར། ད་འདི་ཉམས་སུ་བླང་གི་ཡོད་མ་རེད། ཨ་ནི་ང་ཚོ་འཚོ་བ་དེ་ཏོག་ཙམ་དཀའ་ངལ་འཕྲད་ཀྱི་ཡོད་རེད། བྱས་ཙང་ག་རེ། བདེ་སྐྱིད་དང་ལྡན་པའི་འཚོ་བ་ཅིག་སྐྱེལ་འདོད་ཡོད་ན་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་པའི་འཕགས་ལམ་ཡན་ལག་བརྒྱད་ཟེར་ནས་ཉམས་སུ་བླང་། འདི་ལག་བསྟར་སྤྲད་དགོས། དཔེ་མི་སྲིད་ཡག་པོ་ཞེ་པོ་ཅིག་གསུངས་ཡོད། ད་ང་རང་ཚོ་བླ་མ་ལབ་དུས་ཁ་ནས་བླ་མ་བླ་མ་ལབ། སེམས་ནས་རྫུན་མ་རྫུན་མ་དྲན་བསྡད་ཀྱི་རེད་བ། མ་རེད། དེ་འདྲས་མ་རེད། ཁ་དང་སེམས་གཉིས་མཐུན། མ་རེད་བས། མི་དང་མིང་གཉིས་མཐུན་དགོས་དེ་དཔེ་གལ་ཆེན་པོ་རེད། བྱས་ཙང་ཁ་དང་སེམས་གཉིས། ཁ་ནས་ག་རེ་བཤད་པ་དེ་སེམས་དང་མཐུན། སེམས་ནས་ག་རེ་དྲན་པ་དེ་ཁ་ནས་མ་བཤད། མིང་ག་རེ་ཡོད་པ་ནང་བཞིན་ལས་བྱེད། ལས་ག་རེ་ཡོད་པ་ནང་བཞིན་མིང་ཐོགས་ཡོང་གི་ཡོད། དེ་གཉིས་མཐུན་དགོས། ད་ནང་པ་རེད་ལབ་དུས་ཙམ་པ་ནི་བྱ་བ་དེ་ཚང་མ་ནང་པའི་གི་ལྡོག་ཕྱོགས་རྐྱང་རྐྱང་། སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་པའི་གི་ཆོས་ལ་ལོག་ཕྱོགས་རྐྱང་རྐྱང་དེ་འདྲ་བྱས་པ་ནི་ནང་པ་བྱས་ཡོད་མ་རེད། བྱས་ཙང་འདི་དཔེ་གལ་ཆེན་པོ། ཆོས་ཟེར་དེ་ལ་ཚད་ཡོད་རེད། ད་ཚོགས་ལམ་ཟེར། སྦྱོར་ལམ་ཟེར། ད་ཡ་སངས་རྒྱས་པའི་ས་ཟེར་ཡོད། ཡིན་ན་ཡང་འཁོར་བ་ཟེར་དེ་ལ་ཚད་ཡོད། བྱས་ཙང་ཆོས་ལ་ཚད་ཡོད་རེད། འཁོར་བ་ལ་ཚད་རྒྱུན་ཡོད། འདི་ཚོ་དཔེ་གལ་ཆེན་པོ་རེད་དོ། ད་ང་རང་ཚོ་དཔེར་ན་ཁ་སང་ད་ང་རྟག་པར་ཞིག་དེ་མ་ཎི་སྒྲུབ་ག་སླེབས་ཀྱི་ཡོད་རེད། དེ་འདྲ་ཟེར་ཨ་མ་ལགས་རྣམ་པ་ཚོ་མཁྱེན་གྱི་རེད་བ། ཨ་ནི་ད་ང་རང་ཚོ་ཆོས་བཤད་ལབ་དུས་ཙམ་པ་བཤད་མཁན་མི་ཡང་དཔེ་མི་སྲིད་ཀྱི་འབོལ་འབོལ་ལྷོད་ལྷོད་ཐོག་ནས་བཤད་ཀྱི་ཡོད་རེད། ཆོས་ཀྱི་མ་ཎི་ཅིག་བགྲང་ལབ་པ་ན་མ་ཎི་དེ་ད་ཁ་ཤས་ཀྱིས་ཁྲི་གཉིས་ཁྲི་གསུམ་འབུམ་གཅིག་ཟེར་མང་པོ་ཞིག་བགྲང་ཡོང་གི། ཡིན་ན་དངུལ་འདི་འདྲ་སྤྲད་ཐུབ་ཀྱི་ཡོད། ཁྲི་གཉིས་ཁྲི་གསུམ་ལམ་སང་སྤྲད་ཆོག་ཆོག་དེ་འདྲ་བྱེད་ཀྱི་མེད། དེ་བསམ་བློ་བཏང་དུས་ཆོས་དང་དངུལ་གཉིས་ནང་ནས་ག་རེ་གལ་ཆེན་པོ་བརྩི་གི་ཡོད་རེད། དངུལ་གལ་ཆེན་པོ་བརྩི་གི་རེད། ཁ་ནས་ཆོས་ཆོས་ལབ་རེད་མ་གཏོགས་རེད་མ་རེད། དེ་ཚོ་ཅིག་ཐུགས་དགོངས་བཞེས་ཡོང་དུས་ཙམ་པ་ནི་ང་ཚོ་ཆོས་ཟེར་དེ་བྱབ་ཆུང་འདྲ་པོ་ཞིག་ག་རེ་བྱེད་ན་བྱེད་ཆོག་ཆོག་མ་ཎི་བགྲང་ལབ་དེ་ལམ་སང་ཨོ་མ་ཎི་པདྨེ་ངས་100་ཡིན་200་ཡིན། དངུལ་ལམ་སང་100་ཡིན་200་ལམ་སང་སྤྲད་ཆོག་ཆོག་བྱེད་ཀྱི་མེད་པ་དེ་བསམ་བློ་བཏང་གི་འདུག་བརྒྱ་སྤྲད་ན་ག་འདྲ་འདུག་མ་སྤྲད་ན་ག་སྤྲད་ཚར་བའི་རྗེས་ལ་ཡང་མིང་ཅིག་སླེབས་དགོས་ཡ་འདྲ་པོ། ངས་སྤྲད་ཡིན་ཁྱོད་སྤྲད་ཡིན་པས་ཟེར་ཡ་འདྲ་པོ་མི་འདུག་ཨ། བྱས་ཙང་དེ་ཚོ་ལ་ཐུགས་དགོངས་ཅིག་བཞེས་དགོས་དཔེ་གལ་ཆེན་པོ་རེད། ད་སྤྱི་བཏང་གི་མི་ཟེར་ཡ་དེ་ང་ཚོ་བསམ་པ་ལ་ག་རེ། ང་རང་ཚོ་མི་ཟེར་ཡ་དེ་དཔེ་ཆོས་བྱེད་ཀྱི་རྣམ་དག་ཞེ་པོ་ཅིག་ཡིན་དྲན་བསྡད་ཀྱི་འདུག་ཡིན་ན་སེམས་ཅན་གྱི་དེ་ཚོ་ཁྱི་བ་ཕྱུགས་འབུ་སྲིན་དེ་ཚོ་ང་ཚོ་ལ་ལྟ་སྟངས་ག་འདྲ་ཡོད་རེད་འགྲོ་དྲན་བསྡད་ཀྱི་འདུག་ཟེར་ན། ང་རང་ངོས་ནས་མི་ཟེར་ཡ་དེ་དཔེ་མ་རབས་ཐ་ཤལ་བཙན་དབང་དེ་འདྲ་ཞིག་རེད་དྲན་གྱི་འདུག་འབུ་གྲོག་མ་ཅིག་ང་ཚོར་ལྟ་བ་ཡིན། ཁྱི་ཅིག་ང་ཚོར་ལྟ་བ་ཡིན། རྒྱུ་མཚན་ག་རེ་ཟེར་ན། འདི་ས་ཆ་དེ་མི་རྐྱང་པའི་མ་རེད། འདི་ས་ཆ་དེ་ལྗོན་ཤིང་གི་རེད། འབུ་གྲོག་མ་གི་རེད། ཡིན་ནའི་ང་ཚོ་ག་རེ་བྱས་རེད། ས་ཆ་དེ་ང་ཚོས་ལེན། འདི་གི་འབུ་རྫིང་ཚང་མ་ཕར་ཕུད། རྩི་ཤིང་འདི་ཚོ་ཚང་མ་གཏུབ། འདི་ང་ཚོའི་རྒྱལ་ཁབ་རེད། འདི་ཁོ་ཚོའི་རྒྱལ་ཁབ་རེད་ཟེར་ནས་མི་གི་དབང་དུ་བསྡུ་ནས་ལ་སེམས་ཅན་ཚང་མ་ལ་བསམ་བློ་བཏང་གི་མེད་ཨ་པ། ཡིན་ན་འདི་བསམ་བློ་བཏང་མཁན་དེ་ཡང་སུ་ཡོད་རེད་ཟེར་ན་ནང་པ་སངས་རྒྱས་རྐྱང་པ་ཡོད་རེད། སངས་རྒྱས་བཅོམ་ལྡན་འདས། བྱས་ཙང་མི་དེ་ཚོ་བཙན་དབང་རེད་དོ། སེམས་ཅན་ཚང་མ་ད་དུང་ང་རང་མ་ནམ་མཁའ་དང་མཉམ་པའི་སེམས་ཅན་རྣམས་ལ་ཁ་བྱེད་ཀྱི་ཡོད་རེད། མཐུན་གྱི་མི་འདུག་ཨ་ནི་ང་ཚོ་བཤད་རྒྱུ་དང་ཕར་ལ་བྱས་ཉན། ད་དུང་ཁང་པ་རྫིག་པོ་ཞེ་པོ་ཅིག་བརྒྱབ། འདི་འོག་ལ་འབུ་སྲིན་འབུམ་ཕྲག་འབུམ་ཕྲག་ཡོད་རེད། དེ་ཚོ་བཙན་དབང་བཏང་རྒྱུ་རེད། འདི་འཛམ་བུ་གླིང་ས་ཆ་དེ་མི་རྐྱང་པའི་མ་རེད་བ། འདིའི་ནང་ལ་ཡོད་པའི་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ཀྱི་རེད་བ། ཡིན་ནའང་ག་རེ། ང་ཚོའི་གི་དབང་དུ་བཏང་བཞག་བྱས་ཙང་སེམས་ཅན་དེ་གལ་སྲིད་ང་ཁྱི་འདྲ་བོ་སྐྱེ་བ་ལེན་པ་ཡིན་ན་མི་དེ་ཚོ་དཔེ་མ་བིན་ཚ་བོ་རེད་བསམ་གྱི་རེད་ད། རེད་མ་རེད། ང་ཚོའི་ས་ཆ་ཁོ་ཚོས་རྐྱང་པ་ལ་བདག་དགོས་རྒྱུ་མཚན་ག་རེ། ཚང་མ་ལ་བདག་གི་ཡོད། སེམས་ཅན་ཐམས་ཅད་བདག་གི་ཡོད། ད་དེ་འདྲའི་ཞིག་བསམ་བློ་བཏང་ཡོང་དུས་ཙང་ང་ཚོ་ནང་པ་སངས་རྒྱས་པའི་ ཆོས་དེ་ག་འདྲས་ཅིག་ཡིན་ན་ཡང་ཆོས་ལུགས་གཞན་པ་ནང་ལོགས་ནས་ནང་པ་རྐྱང་པ་གིས་སེམས་ཅན་ཐམས་ཅད་ལ་བསམ་བློ་བཏང་གཞན་ཆོས་ལུགས་གཞན་པ་གིས་དེ་འདྲ་བསམ་བློ་བཏང་གི་ཡོད་མ་རེད། ད་འདི་འདྲས་ཡིན་དུས་ཙམ་པ་ནས། ད་ང་རང་གིས་ད་ང་རང་ཚོ་ནང་པ་སངས་རྒྱས་པས་བསྟན་པའི་ལམ་དེ་ག་རེ་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་བསྟན་པའི་ལམ་དེ་ག་རེ་རེད་ཟེར་ན། འཕགས་ལམ་ཡན་ལག་བརྒྱད་ཟེར་ཞུས་ཡིན་པ། ད་འདི་ཉམས་སུ་བླང་ཐུབ་པ་ན་རྒན་གཞོན་ག་འདྲས་ཅིག་ཡིན་ན་སོ་སོའི་གི་མི་ཚེ་དེ་དཔེ་གནས་སྐབས་བདེ་བ་སྐྱིད་པོ་མཐར་ཐུག་ཞི་བ་དང་ད་ཞི་བདེ་གཉིས་ཀྱི་ལམ་ནས་ཕར་འདི་འདྲས་ཕྱིན་འགྲོ་ཐུབ་ཀྱི་ཡོད། འདི་ག་རེ་རེད་ཟེར་ན་སངས་རྒྱས་བཅོམ་ལྡན་འདས་འཕགས་ལམ་ཡན་ལག་བརྒྱད་གསུངས། བཟང་སྤྱོད་ཀྱི་ཚུལ་ཁྲིམས་ཀྱི་དབང་དུ་བྱས་ནས་གསུམ། འདི་ག་རེ་རེད་ཟེར་ན། ཡང་དག་པའི་ངག་ཡང་དག་པའི་ལས་ཀྱི་མཐའ། ཡང་དག་པའི་འཚོ་བ་གསུམ་བཞག་གསུམ། ཡིན་ན་ཡང་ང་ཚོ་ག་རེ་བྱེད་ཀྱི་ཡོད་རེད། འདི་གི་ལྡོག་ཕྱོགས་རྐྱང་རྐྱང་བྱེད། ཡང་དག་པའི་ངག་མ་བཤད་པ་ག་རེ་བཤད་ཡོང་གི་རེད། ཡང་མ་དག་པའི་ངག་རྐྱང་རྐྱང་བཤད་ཡོང་། ཡ་ད་ང་ཡང་དག་པའི་ངག་ཤེས་པ་བྱེད་པ་སྔོན་དུ་ད་ང་ཡང་མ་དག་པའི་ངག་ཟེར་ན་འདྲ་འདུག་ད་དེ་ཤེས་མཁྱེན་དགོས་དེ་གལ་ཆེན་པོ་རེད། དེའི་དབང་དུ་ག་རེ་ཡོད་རེད་ཟེར་ན། ཚིག་རྩུབ་ཕྲ་མ། ངག་འཁྱལ། འགྲན་སེམས་ཀྱི་ཐོག་ནས་ད་ཚིག་གང་བྱུང་མང་བྱུང་བཤད་རྐྱང་རྐྱང་དྲན་ཏེ་དེའི་ཐོག་ནས་གྱོང་ཕོག་གི་རེད། སངས་རྒྱས་བཅོམ་ལྡན་འདས་ག་རེ་གསུངས་འདུག་ཟེར་ན། ང་ཡང་དག་པའི་ངག་བཤད། མི་ལ་བཀའ་མོལ་ཅིག་བཤད་པ་ཡིན་ན་གུས་ཞབས་དང་ལྡན་པའི་ཐོག་དེ་ལ་ཞུ་ཞལ་ལག་མཆོད་ཡིན་པས། རྒན་པ་ཡིན་ན་གུས་ཞབས། ཆུང་བ་ཡིན་ན་བརྩེ་བའི་གི་ཐོག་ནས་བྱམས་སྐྱོང་དང་ལྡན་པའི་ཐོག་ནས་བཀའ་མོལ་གསུང་སྟངས་ཅིག་ཡོད་རེད་བ། སངས་རྒྱས་བཅོམ་ལྡན་འདས་གསུངས་འདུག་ད་ང་ཚོ་ག་རེ་བྱེད་ཀྱི་ཡོད་རེད། ཚིག་རྩུབ་རྐྱང་རྐྱང་ལབ། སྡུག་རིགས་ངན་རྫས་རྐྱང་རྐྱང་ལབ། ཨ་ནི་ཕར་ཕྱོགས་མི་དེ་ཡང་ཨ་ནི་བྱང་ཆུབ་སེམས་དཔའ་འདྲ་ཅིག་མ་ཡིན་ན་ཚུར་ལོག་ཡོང་གི་ར་ལན་རེད་མ་རེད། དཔེར་ན་ལས་ཀ་ག་འདྲས་ཅིག་བྱེད་ཀྱིན་འདུག་ན། ཁ་འཇམ་པོ་སྙན་པོ་དང་གུས་ཞབས་དང་ལྡན་པ་དང་བཤད་ཡོང་དུས་ཕར་ཕྱོགས་མི་འདི་དགའ་གི་རེད་བ། ཚིག་རྩུབ་བཤད་ན་སུ་དགའ་གི་རེད། བྱས་ཙང་སངས་རྒྱས་བཅོམ་ལྡན་འདས་ག་རེ་གསུངས་འདུག་སྐད་ཆ་སྙན་པོ་བཤད། གུས་ཞབས་དང་ལྡན་པའི་ཐོག་ནས་བཤད་དགོས། ཚིག་འཇམ་པོ་བཤད་དགོས། བརྩེ་བའི་ཐོག་ནས་བཤད་དགོས། དེ་འདྲས་གསུངས་འདུག་སངས་རྒྱས་བཅོམ་ལྡན་ལམ་སྟོན་འདུག་དེ་འདྲའི་ཐོག་ནས་ལས་ཀ་བྱས་ན་ལས་ཀ་དེ་འབྲས་བུ་ཐོན་གི་རེད་ཐོན་གི་མ་རེད། ག་འདྲས་མོ་ག་འདྲས་བྱས་ན་འབྲས་བུ་ཐོན་ཡ་ཡིན་པ་རེད། རེད། ད་ལྟ་འདི་ལ་འཛོམས་རྒྱུ་ཚང་མ་པཱ་ལགས་ཨ་མ་རེད། སོ་སོའི་བུ་ཕྲུག་ལ་བསླབ་བྱ་རྒྱག་དགོས། བྱས་ཙང་སངས་རྒྱས་བཅོམ་ལྡན་འདས་ལམ་ཁ་དཔེ་ཡག་པོ་ཞིག་བསྟན་འདུག་སྐད་ཆ་སྙན་པོ་བཤད། སྐད་ཆ་འཇམ་པོ་བཤད། གུས་ཞབས་དང་ལྡན་པའི་གསུང་ཐོག་ནས་བཤད་ལབ་དུས་སངས་རྒྱས་དཔེ་ཡག་པོ་གསུངས། དེ་ལ་ཡང་དག་པའི་ངག་དེ་ནས་གཉིས་པ་དེ་ལ་ག་རེ་གསུངས་ཡོད་རེད་ལབ་དུས་སྐབས་སུ་ད། ཡང་དག་པ་ལས་ཀྱི་མཐའ། སངས་རྒྱས་བཅོམ་ལྡན་འདས་ལས་ཀ་ག་འདྲས་ཅིག་བྱེད་ཀྱི་ཡོད་པ་ཡིན་ན་ཡང་། སངས་རྒྱས་བཅོམ་ལྡན་འདས་ཀྱི་ལམ་ལ་འགྲོ་མཁན། ནང་པ་སངས་རྒྱས་པའི་ལམ་ལ་འགྲོ་མཁན་ཡང་དག་པའི་ལས་ཀྱི་ཐོག་ནས་ལས་ཀ་བྱེད་དགོས་རེད་གསུངས་ཤག་ཡིན་ནའི་ང་རང་ཚོ་ཡང་དག་མ་ཡིན་པའི་ལས་བྱེད། ལས་ག་རེ་བྱེད་ཀྱི་རེད། འཕྲོག་བཅོམ། མ་བྱིན་པ་ལེན་པ། སྲོག་གཅོད་པ། དེ་འདྲའི་རྐྱང་རྐྱང་གི་ཐོག་ནས་ལས་ཀ་བྱེད་ཀྱི་ཡོད་རེད། རེད་པ། ད་ད་དུང་ཡང་དག་པའི་ལས་ཐོག་ནས། ཡང་དག་མ་ཡིན་པའི་ལས་ཐོག་ནས་དེ་འདྲའི་རྐྱང་རྐྱང་། ད་དེང་སང་དུས་ཚོད་ལ་ང་རང་ཚོ་སྤྱི་བཏང་གི་ཡག་པོ་ཡོད། ནང་པ་སངས་རྒྱས་འཛམ་བུ་གླིང་འདིའི་ཐོག་ནང་ལོགས་ལ་ནང་པ་གིས་མི་བསད་འདུག་མི་བཅོམ་འདུག་ཟེར་ཏེ་བརྒྱ་ཆ་དཔེ་ཉུང་ཉུང་རེད། འདི་སུའི་བཀའ་དྲིན་རེད་ཟེར་ན། སྟོན་པ་ཡང་དག་པར་རྫོགས་པའི་སངས་རྒྱས་ཁོ་ནའི་བཀའ་དྲིན་རེད། ང་ཚོ་ནང་པ་སངས་རྒྱས་ལ་དམག་བརྒྱབ་ནས་ནང་པ་གིས་དམག་བརྒྱབ་ནས་བསད་འདུག་ཟེར་དེང་སང་གོ་ཡ་གང་ཡང་མི་འདུག་དེ་སངས་རྒྱས་བཅོམ་ལྡན་ཐུགས་རྗེ་བཀའ་དྲིན་རེད། རྒྱལ་ཁབ་གཞན་པ་དང་ཆོས་ལུགས་གཞན་པ་དེ་ཚོ་ལ་བསད་འདུག་གཏུབ་འདུག་ཟེར་ཡ་རྐྱང་རྐྱང་ཡོང་གི་ཡོད། ང་ཚོ་ནང་པ་སངས་རྒྱས་པའི་ཆོས་དེ་དེ་འདྲ་ཡོད་མ་རེད། ད་ཡང་དག་པའི་ལས་མ་ཡིན་པ་ད་ད་དུང་ང་རང་ཚོ་ཆང་ས་བརྒྱབ་ཚར་བའི་རྗེས་ལ་ག་འདྲ་ཡོང་གི་ཡོད་རེད་ལབ་དུས་ཙམ་སོ་སོའི་གི་སྐྱེ་དམན་མ་ཡིན་པ་གཞན་པ་སྐྱེ་དམན་འཚོལ་ལ་སོགས་པ་འདྲ་མིན་སྣ་ཚོགས་སངས་རྒྱས་བཅོམ་ལྡན་འདས་ཚོ་ཚང་མ་བཀག་འདུག་ཆོས་ལུགས་གཞན་པ་ལ་དེ་འདྲ་ཡོང་གི་ཨ། བྱས་ཙང་སངས་རྒྱས་བཅོམ་ལྡན་འདས་ཆོས་དེ་ག་འདྲས་ཅིག་རེད་འདུག་སོ་སོ་དེ་འདྲའི་བསམ་ཡོང་དུས་དཔེ་བསོད་ནམས་ཆེན་པོ་རེད། ད་ང་རང་ཚོ་ནང་པ་སངས་རྒྱས་ལ་སྐྱེས་པ་དེ་བསོད་ནམས་དཔེ་ཆེན་པོ་ཡོད་རེད། ཁྱེད་རང་ཚོ་སྐྲ་དཀར་པོ་ཆགས་ཆགས་བར་དུ་བཞུགས་ཡས་དེ་བསོད་ནམས་ཞེ་པོ་ཡོད་རེད། དེ་ཐུགས་རྗེ་སངས་རྒྱས་རང་གི་ཐུགས་རྗེ་བཀའ་དྲིན་རེད། ཐུགས་རྗེ་བཀའ་དྲིན་ལབ་དུས་ཙམ་པ་ཁོང་དངོས་སུ་བྱོན་ནས་ལ་ཕྱག་དབང་འདི་འདྲས་གནང་ནས་དེ་ལ་བཞུགས་ཟེར་དེ་འདྲས་མ་རེད་ད། ཐུགས་རྗེ་བཀའ་དྲིན་ལ་ཡིན་ན་བརྒྱུད་ནས་བརྒྱུད་པའི་གི་ཚུལ་དུ་མར་ཡོང་གི་ཡོད་རེད། ད་ཡང་དག་པའི་ལས་ཟེར་དེ་ག་འདྲས་ཅིག་གོ་གི་ཡོད་རེད། སངས་རྒྱས་བཅོམ་ལྡན་འདས་ལས་ག་འདྲས་གསུངས་ཡོད་ཟེར་ན། ལས་ཀ་བྱེད་ཀྱི་ཡིན་ན་ཁྱོད་རང་དགེ་རྒན་བྱེད་གསུངས་ཡོད་རེད། དགེ་རྒན་ལས་ཀ་དེ་གཞན་ལ་ཕན་གྱི་རེད་བ། སྨན་པ་བྱེད་གསུངས་ཡོད་རེད། ལས་ཀ་དེ་ཚོ་དཔེ་ཡག་པོ་རེད་དོ། དགེ་རྒན་བྱེད། སྨན་པ་བྱེད། སྤྱི་ཚོགས་ཀྱི་ཞབས་ཞུ་བྱེད། དེ་ཚོ་ལས་དེ་ཚོ་དཔེ་ལས་ཡག་པོ་རེད། བྱས་ཙང་སོ་སོའི་གི་བུ་ཕྲུག་དེ་ཚོ་ཡང་ལས་ཀ་བྱེད་ན་སྨན་པ་གཏང་དགོས། ད་ནི་དགེ་རྒན་བྱེད་དགོས། དེ་ཚོ་ལས་ཀ་དེ་ཚོ་དཔེ་ཡག་པོ་རེད། ཁ་ཐུག་ཁ་ཐུག་ཡོང་ས་དངུལ་ཞེ་དྲག་མེད་པ་ཡིན་ན་མཐར་ཐུག་ལ་བདེ་བ་དང་སྐྱིད་པོ་མི་ཚེ་སྐྱིད་པོ་དང་དོན་དང་ལྡན་པ་ཅིག་ཆགས་ཀྱི་འདུག་ད་ཁ་ཤས་ཀྱིས་ཡང་དག་པའི་འཚོ་བ་གི་མ་ཡིན་པ་ཡང་དག་མ་ཡིན་པའི་འཚོ་བ་ལ་ད་དེང་སང་སྐད་གྲགས་ཆེ་ཤོས་ཚོང་ལས་རྒྱབ་ཀྱི་ཡོད། ཚོང་ལས་རྒྱབ་དུས་ཙམ་པ་ནས་ག་རེ་བྱེད་ཀྱི་ཡོད་རེད་ཟེར་ན། རིན་གོང་དེ་རྦད་དེ་ཚད་ལས་བརྒལ་བ་རྐྱང་རྐྱང་རྒྱབ་ཀྱི་ཡོད། དེ་ཚོ་ཚང་མ་སངས་རྒྱས་བཅོམ་ལྡན་འདས་བཀག་ཡོད། བྱས་ཙང་ཚོང་ཞིག་རྒྱབ་པ་ཡིན་ན་རིན་གོང་དང་ལྡན་པ་རྐྱང་རྐྱང་རྒྱབ་པའི་ཐོག་ནས་འགྲོ་ན་མི་ཚང་མས་ཡིད་ཆེས་བྱེད་ཀྱི་རེད། ཡིད་ཆེས་བྱས་ན་ཚོང་དེ་མུ་མཐུད་ནས་འགྲོ་གི་རེད་བ། ཚོང་ཁང་ཚང་མས་འདི་དངུལ་ཏག་ཏག་རྒྱག་གི་ཡོད་ན་ཨོ་ང་ཚོ་ཚང་མ་འདི་ལ་འགྲོ། ཁོང་གིས་གོང་ཚད་རན་པ་རྒྱག་གི་འདུག་སྤུས་ཚད་ཡིན་ན་ཡག་པ་འདུག་གང་ཅིའི་ཐད་ནས་ཡག་པ་འདུག་འདི་ལ་འགྲོ་ལབ་ཀྱི་རེད་བ། ད་ཁྲམ་པ་བཤད་ཉི་མ་གཅིག་ཁོ་ར་ཁྲམ་པ་བཤད་འདུག་གི་རེད། ཉི་མ་གཉིས་བཤད་འདུག་གི་མ་རེད་བ། བྱས་ཙང་ཁྲམ་པ་དང་རྫུན་མ་ཟེར་དེ་ནང་ག་འདྲས་རེད་ཟེར་ན། ཡན་ལག་འདྲ་བོ་ཅིག་ད་མེ་འདྲ་བོ་འདི་ལ་ད་ང་རང་ཚོ་ཤོག་གུ་ཅིག་བཏུམས་བཞག་པ་ན་ཏོག་ཙམ་བཀབ་ཀྱི་རེད། ཐ་མ་ལ་ཚིག་གི་རེད་བ། རྫུན་མ་ལ་རྫུན་རྐུབ་རྡོལ་ཡ་ཡོད་རེད་བ། མ་རེད་པས། བྱས་ཙང་སངས་རྒྱས་བཅོམ་ལྡན་འདས་ག་རེ་གསུངས་འདུག་ཟེར་ན། ཡང་དག་པའི་ལས་ཟེར་དུས་དཔེ་མི་སྲིད་ཀྱི་དེ་འདྲ་ཅིག་གསུངས་བཞག་འདུག་དེ་ནས་ག་རེ་ཆགས་བསྡད་ཡོད་རེད་ཟེར་ན། ད་ཡང་དག་པའི་འཚོ་བ། ད་ཡང་དག་པའི་འཚོ་བ་འདི་ལ། འདི་ད་དང་པོ་ཡང་དག་པའི་འཚོ་བ་མ་ཤེས་པའི་སྔ་རོལ་དུ་ང་རང་ཚོ་གིས་ག་རེ་བྱེད་ཀྱི་རེད་ཟེར་ན། ཡང་དག་མ་ཡིན་པའི་འཚོ་བ་རྐྱང་རྐྱང་བེད་སྤྱོད་བྱེད་ཀྱི་ཡོད། ད་འཚོ་བ་ག་འདྲའི་ཐོག་ནས་སྐྱེལ་གྱི་ཡོད། ཁྱེད་རང་གི་འཚོ་བ་དེ་ག་འདྲའི་ཐོག་ནས་སྐྱེལ་གྱི་ཡོད། དངུལ་བསགས་སྟངས་དེ་ག་འདྲའི་ཐོག་ནས་བསགས་ཀྱི་ཡོད། ལས་དེ་ག་རེ་ཐོག་ནས་བྱེད་ཀྱི་ཡོད། ཁང་པ་དེ་ག་འདྲའི་ཐོག་ནས་ཉོས་ཡིན། དུག་ལོག་དེ་ག་རེ་ཐོག་ནས་ཉོས་ཡིན། དེ་རྒྱུ་ག་འདྲ་ནས་ཡོང་གི་འདུག་བསམ་བློ་བཏང་ཡོང་ན། མ་བིན་བཤད་ནས་རྫུན་མ་བཤད་ནས་ཡོང་རྒྱུ་ཅིག་ཡོད་ན། དེ་ཡང་དག་པའི་འཚོ་བ་ཆགས་ཀྱི་ཡོད་མ་རེད། ཁང་པ་ག་ཚོད་རྫིག་པོ་ཡོད་ན་ཡང་ཚེ་འདི་ལ་སོ་སོ་ཅིག་ད་མི་སུ་གིས་ཧ་མ་གོ་བས་ན་རྩིས་རྒྱག་གི་རེད་བ། སོ་སོ་ལས་དང་རྒྱུ་འབྲས་ཀྱི། སོ་སོ་ཁང་པ་རྫིག་པོ་ག་ཚོད་ཡོད་ན་འདི་དངུལ་བྱུང་དངུལ་བྱུང་སྟངས་ག་འདྲ་རེད། འཚོ་བ་ག་འདྲ་ཞིག་སྐྱེལ། བྱས་ཙང་འཚོ་བ་སྐྱེལ་སྟངས་དེ་སེམས་ཅན་བསད་པའི་ཐོག་ནས་འཚོ་བ་སྐྱེལ་རྒྱུ་རེད་དོ། བཅོམ་པའི་ཐོག་ནས་འཚོ་བ་སྐྱེལ་རྒྱུ་རེད་དོ། ཧམ་པ་བཤད་ནས་ཐོག་ནས་འཚོ་བ་སྐྱེལ་རྒྱུ་རེད་དོ། མི་ལ་མགོ་སྐོར་གཏོང་བའི་ཐོག་ནས་འཚོ་བ་སྐྱེལ་རྒྱུ་རེད། དེ་ཚོ་ཚང་མ་སངས་རྒྱས་བཅོམ་ལྡན་འདས་བཀའ། འཚོ་བ་སྐྱེལ། འཚོ་བ་ལབ་དུས་སྐོར་དྲང་བདེན་གྱི་ཐོག་འཚོ་བ་སྐྱེལ་དགོས་རེད། མི་ཚེ་འཚོ་བ། ད་གསུང་ཅིག་གསུང་ཡོང་དུས་དཔེ་གུས་ཞབས་དང་ལྡན་པ་ཡག་པོ་ཅིག་གསུང་། འཚོ་བ་དེ་ཡག་པོ་ཅིག་ལས་དེ་ཡག་པོ་ཟེར་བ་ན་མི་ཚེ་དོན་དང་ལྡན་པ་སྐྱིད་པོ་ཅིག་ཆགས་ས་ཆགས་ས་མ་རེད། ཆགས་ཡ་ཡིན་པ་རོ། དེ་སུས་གསུངས་འདུག་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་ཡོད། འཕགས་ལམ་ཡན་ལག་བརྒྱད་ནང་ལ་འདི་ལ་བཟང་སྤྱོད་ཀྱི་ཚུལ་ཁྲིམས་ཟེར། དཔེ་ཡག་པོ་ཞེ་པོ་གསུངས་ཡོད། བྱས་ཙང་ད་ལྟ་འདི་ལ་ཕེབས་མཁན་རྣམ་པ་ཚོ་གཟིགས་དང་། ཁྱེད་རྣམ་པ་ཚོ་དཔེ་བསོད་ནམས་བསོད་ཆེན་པོ་ཞེ་པོ་རེད། འདིའི་ནང་ལོགས་ལ་ཁྱེད་རང་ཚོའི་སྤུ་གུ་དེ། ཁྱེད་རང་གི་བསམ་པ་ལ་པཱ་ལགས་ཨ་མ་ལགས་ཁྱེད་རྣམ་པ་ཚོའི་བསམ་པ་ལ་བསོད་བདེ་ཆེན་པོ་སློབ་སྦྱོང་ཞེ་པོ་ཅིག་ཡོད་ཟེར་ན་དེ་ཆོས་བྱེད་སླེབས་ཐུབ་ཡག་མ་བྲལ་ཞེ་པོ་ཅིག་ཉན་རྒྱུ་དེ་ཡོད། དེ་ལ་ལྟ་ཡོང་ན་སུ་བསོད་བདེ་ཆེན་པོ་རེད་དོ། པཱ་ལགས་ཨ་མ་ལགས་ཁྱེད་རྣམ་པ་ཚོ་བསོད་བདེ་ཆེན་པོ་རེད་དོ། ཕྱི་རྒྱལ་དེ་བ་ལ་སྐྲ་དཀར་པོ་དེ་དེ་སྐོར་ལྷག་གི་ཡོད་མ་རེད། ལོ་གཞོན་པ་ནས་ཁོ་རང་རང་ཤི་རྒྱག་ཡས་དང་ཅི་ཅི་མ་མ་བསད་དེ་རྐྱང་རྐྱང་ཡོང་གི་ཡོད། དེ་དེང་སང་དུས་ཚོད་གཞོན་པ་ག་རེ་བྱེད་ཀྱི་རེད་ཟེར་ན། སྤོ་ལགས་དེ་ཚོ་དང་རྨོ་ལགས་དེ་ཚོ་ལོ་80་90་བསྡད་ཀྱི་ཡོད་རེད། ཁོང་ཚོ་30་40་ལ་བསྡད་ཀྱི་ཡོད་མ་རེད་ད། ག་རེ་བྱས་ནས་ཆོས་ཀྱི་བྱིན་རླབས་ཟེར་འདི་འདྲའི་བྱས་ནས་རྒྱུག་རྒྱུག་ཡོང་གི་ཡོད། འོ་འདི་འདྲ་བྱས་ནས་བྱས་ཙང་ཨ་ནི་ད་བཟང་སྤྱོད་ཀྱི་ཚུལ་ཁྲིམས་དེ་ཧ་གོ་ཡ་དེ། ད་གཉིས་པ་དེ་ལ་ག་རེ་ཡོད་རེད་ལབ་པ་ཡིན་ན། ད་ཏིང་ངེ་འཛིན་གྱི་དབང་དུ་བྱས་ནས་ཡོང་གི་ཡོད། ད་ཡང་དག་པའི་རྩོལ་བ། ད་ང་རང་ཚོ་ཏིང་ངེ་འཛིན་གྱི་དབང་དུ་ལབ་དུས་བསམ་བློ་བཏང་སྟངས་མདོར་བསྡུས་བྱས་ན་ཆོས་ཚིག་མ་ལབ་ན་བསམ་བློ་བཏང་སྟངས་དེ་དཔེ་གལ་ཆེན་པོ། ད་འབད་བརྩོན་བྱས་ན་བསམ་བློ་ག་རེ་བཏང་གི་ཡོད་རེད་ལབ་ན། ང་རང་ཚོ་ད་རྩོལ་བ་ཡང་དག་པའི་རྩོལ་བ་མ་ཡིན་པ་ལ། བརྣབ་སེམས། གནོད་སེམས། དེ་ཚོ་རྐྱང་རྐྱང་བྱེད་ཀྱི་ཡོད་རེད། དེའི་ཅ་ལག་དེ་ང་ལ་གཅིག་རག་ན་ཅི་མ་རུང་སྙམ་པ་འདྲ། ཁོ་རང་གནོད་སེམས་ཅིག་བྱས་ན་ཅི་མ་རུང་སྙམ་པ་འདྲ། སྤྱིར་བཏང་གི་འཛམ་བུ་གླིང་འདིའི་ནང་ལོགས་ལ་ཁྱེད་རང་གིས་མི་ལ་ཡག་པོ་ག་ཚོད་བྱེད། སྦྱིན་པ་བཏང་། སྐད་ཆ་སྙན་པོ་བཤད། ག་རེ་མོ་ག་རེ་བྱས་པ་ཡིན་ན་ཡང་། མི་དེ་གི་རྩ་བ་ཉིད་ནས་སེམས་ལ་བཞག་ཡ་དཔེ་དཀོན་པོ་རེད། ཡིན་ནའི་མི་དེ་གི་ཉི་མ་གཅིག་ཁྱོད་རང་རེ་བ་རྒྱག་པ་ཡོང་ན་དེ་ལས་ཀ་མ་འགྲུབ་ན་ཨོ་ད་སེམས་ལ་བཞག་གི་རེད། ངས་ཁོ་ལ་འདི་ལ་འདི་བྱས་མ་སོང་སེམས་ལ་བཞག་གི་རྐྱང་རྐྱང་ཡོང་གི་འདུག་དེ་འདྲས་མ་རེད། ཡང་དག་པའི་རྩོལ་བ་ལབ་དུས་སྐོར་ག་དུས་ཡིན་ན་གཞན་ལ་ཕན་སེམས་བསམ་བློ་རྐྱང་རྐྱང་བཏང་། སོ་སོ་གི་སེམས་ལ་ཕན་པ་བསམ་བློ་བཏང་ན་གཞན་ལ་ཕན་འགྲོ་གི་རེད། འོ་དེ་འདྲའི་གི་ཐོག་ནས་ཨ་ནི་བསམ་བློ་བཏང་ནས་ཨ་ནི་ཡང་དག་པའི་རྩོལ་བ་སྐབས་ཐོག་ལ་ཡིན་པ་ཡིན་ན་ད་བསམ་བློ་ངན་པ་དེ་ཚོ་ཕར་སྤངས། ལས་བཟང་པོ་དེ་ཚོ་རྐྱང་རྐྱང་སྒྲུབ་ཡས་ལ་བརྩོན་འབད་བརྩོན་བྱེད། འོ་དེ་འདྲའི་གི་ཐོག་ནས་ཨ་ནི་འཚོ་བ་དེ་སྐྱེལ་བ་ཡིན་ན། མི་ཚེ་དོན་དང་ལྡན་པ་ཡོང་ཡ་ཡིན་པ་རེད། དེའི་རྗེས་ལ་ག་རེ་སླེབས་ཀྱི་ཡོད་རེད་ཟེར་ན། ད་ཡང་དག་པའི་དྲན་པ་ཟེར་ནས་འདི་དཔེ་གལ་ཆེན་པོ་ཞིག་རེད། ཡང་དག་པའི་རྩོལ་བ་ཡོང་ན་ཡང་དག་པའི་དྲན་པ་ཡོང་དགོས། རྒྱུ་མཚན་ག་རེ་ཞིག་ལབ་ན། ཁྱེད་རང་གིས་དུས་དང་རྣམ་པ་ཀུན་ཏུ་ལས་ཀ་ཡག་པོ་རྐྱང་རྐྱང་བྱས་ན་དྲན་པ་དེ་ཡང་ཡག་པོ་ཡོང་། ཡག་པོ་རྐྱང་རྐྱང་དེ་ལ་ཉར་བཞག་ཡོད་རེད། སྡུག་ཅག་རྐྱང་རྐྱང་དྲན་ན་འདི་ལ་སྡུག་ཅག་རྐྱང་རྐྱང་དྲན་ཡོང་གི། དཔེ་བཞག་པ་ཡིན་ན། དེ་རིང་མི་གཅིག་གིས་ད་ང་རང་ཚོ་འདི་ལ་པཱ་ལགས་ཨ་མ་ལགས་མང་པོ་བཞུགས་ཀྱི་ཡོད་རེད། འདི་ལ་བསྡད་ན་འགྲིག་གི་མི་འདུག་གཅིག་གཅིག་མང་མང་ཅིག་རེད་ལབ་བསྡད་པ་ཡིན་ན། དེ་སེམས་ལ་འགྲོ་ཁོང་ཁྲོ་ལངས་ཏེ་དགོང་དག་ཕར་འགྲོ་དུས་ཙམ་པ་སེམས་ལ་འཁོར་གྱི་འདུག་འཁོར་གྱི་མི་འདུག་འཁོར་གྱི་རེད་བ། དེ་སྡུག་པོ་དེ་སུ་ལ་བཏང་གི་ཡོད་རེད་ཟེར་ན། སོ་སོས་སོ་སོར་སྡུག་པོ་བཏང་གི་ཡོད་རེད་ད། བྱས་ཙང་ངས་སྔས་མ་ང་རང་དྲན་ཡོད། སོ་སོའི་མི་ཚེ། སོ་སོའི་གི་བསམ་བློ་དེ་ག་རེ་བྱས་ནས་འཕྲོ་བརླག་བཏང་བ་མིའི་ཆེད་དུ། ང་རང་སེམས་སྐྱིད་པོ་བྱས་དགོང་དག་གཉིད་དེ་ཡིན་ན་གཉིད་སྐྱིད་པོ་ཞིག་ལོག་བསྡད་ན་འགྲིག་གི་རེད་བ། ང་ཚོའི་མི་ཚེ་ནང་ལ་མི་ཚེ་ཕྱེད་ཀ་དེ་ག་རེ་འགྲོ་ན་ཉལ་ནས་འགྲོ་གི་རེད་བ། མི་ཚེ་ལོ་50་ཡིན་ན་ཁྱེད་རྒན་ཁྱེད་རང་ལོ་60་ནས་ལོ་30་ཉལ་ནས་འགྲོ་ཚར་རེད། ལོ་30་འཚོ་བ་སྐྱེལ། ལོ་30་ནང་ལོགས་ནས་ལོ་15་20་ཁ་ལག་ཟ་ནས་འགྲོ་ཚར་རེད། མི་ཚེ་ཞེ་དྲག་སྐྱེལ་ཡོད་མ་རེད་ད་ང་ཚོས། གཉིད་དེ་ཡང་འཕྲོ་བརླག་དང་འདི་ལ་དྲན་པ་ལབ་དུས་སྐབས་སུ་སོ་སོ་གི་བཟང་པོ་བྱེད་རྒྱུ། ད་ལྟ་བར་དུ་ཚོགས་བསགས་ལས་ཀ་ཡག་པོ་རྐྱང་རྐྱང་འདི་ཚོ་དྲན་ནས། ཨོ་ང་རང་གིས་འདི་འདྲས་བྱས་ཡིན་པ། ཨོ་དེ་བསོད་ནམས་ཆེན་པོ་འདུག་ཨ། འདི་འདྲས་རྐྱང་རྐྱང་དྲན་པ་ལ་ཡག་པོ་འདུག་འདི་ལ་ལོགས་སུ་འགྱོ། ང་ལ་ཁོས་འདི་འདྲས་སྡུག་ཅག་ཅིག་ལབ་སོང་། འདི་འདྲས་རྐྱང་རྐྱང་དྲན། གཉིད་མ་ཁུག་ཁོང་ཁྲོ་ལངས། འདི་འདྲས་འདི་འདྲས་ཀྱི་བདེ་སྐྱིད་འཕྲོ་བརླག་བཏང་ནས་ག་རེ་བྱེད་དགོས་རེད། མ་རེད་པས། འདི་དངོས་གནས་དཔེ་འཕྲོ་བརླག་རེད་ད། ང་ཡང་འདི་འདྲས་དྲན་གྱི་འདུག་སོ་སོའི་བདེ་སྐྱིད་དེ་ག་རེ་བྱས་ནས་འཕྲོ་བརླག་དང་དོན་མེད། བྱས་ཙང་ཨ་ནི་དྲན་པ་ཟེར་དེ་ཡང་དག་པའི་དྲན་པ་ཟེར་དེ་དཔེ་མི་སྲིད་ཀྱི་གལ་ཆེན་པོ། སོ་སོ་གི་ད་ངེད་ཀྱིས་ཆོས་སྐད་བཤད་ཀྱི་མེད། ད་གཙོ་བོ་ནམ་རྒྱུན་གྱི་འཚོ་བའི་ཐོག་ལ་སྐད་ཆ་བཤད་པ་ཡིན་ན། སོ་སོ་གི་མི་ཚེའི་ནང་ལ་ཡག་པོ་བྱེད་རྒྱུ་དཔེ་མང་པོ་ཡོད། དེ་ཚོ་དྲན། གཞན་གྱིས་ཡག་པོ་བྱེད་རྒྱུ་དེ་ཚོ་དྲན་ནས་ལ་ཨོ་རྗེས་སུ་ཡི་རང་བྱེད། དེ་འདྲ་བྱས་པ་ཡིན་ན་དྲན་པ་ཡང་འདི་ལ་བརྟེན་ནས་ག་རེ་ཡོང་གི་རེད་ཟེར་ན། རྟོགས་པ་ཡང་དག་ཅིག་སྐྱེ་གི་རེད་མ། རྟོགས་པ་ཡང་དག་དེ་དཔེ་མི་སྲིད་ཀྱི་སྤྱིར་བཏང་གི་བྱས་ན་ད། སྤྱིར་བཏང་གི་དེའི་སྐབས་སུ་རྟོགས་པ་ལ་ལྟོས་པ་ད་ང་རང་ཚོ་ལྟ་བ་དང་རྟོགས་པ་ཟེར་མ་མང་པོ་ཞེ་པོ་ཅིག་ཡོང་གི་ཡོད་རེད། དེའི་སྐབས་སུ་ན་རྟོགས་པ་ཡང་དག་དྲན་པ་དེ་ལ་བརྟེན་ནས་ཨ་ནི་ང་རང་ཚོ་གི་རྟོགས་པ་ག་རེ་ཤར་ཡོང་གི་རེད་ཟེར་ན། ཡང་དག་པའི་རྟོགས་པ་རྐྱང་རྐྱང་ག་དུས་ཡིན་ན་ག་རེ་ང་རང་གིས་ཡག་པོ་ཅིག་བྱས་ཡིན་པ། སེམས་པ་བཟང་པོ་ཅིག་བྱས་ཡིན་པ། འོ་གཞན་གྱིས་བྱས་པ་དེ་ལ་རྗེས་སུ་ཡི་རང་ཅིག་སྒོམ་གྱི་འདུག་འོ་དེ་འདྲའི་རྐྱང་རྐྱང་དྲན་པ་དང་། སྡུག་རིགས་ངན་ཙང་ངས་གཅིག་ཁོ་ལ་སྡུག་ཅག་ཅིག་ལབ་ནས། ངས་ཁོ་ལ་གནོད་སེམས་ཅིག་བྱས་པས་ཁོས་སྡུག་ཅག་ཅིག་འདི་འདྲ་རྐྱང་རྐྱང་དྲན་དེ་ན་གང་དུ་ཕན་གནོད་བྱེད་ཀྱི་རེད། གང་དུ་གནོད་བྱེད་ཀྱི་རེད་བསམ་བློ་ཅིག་བཏང་ན་སོ་སོས་སོ་སོ་ལ། བྱས་ཙང་དྲན་པ་དེ་ལ་ཡང་དག་པ་རྐྱང་རྐྱང་དྲན་དགོས་ཀྱི་འདུག་ཡག་པོ་བཟང་པོ་རྐྱང་རྐྱང་དྲན་དགོས། ད་དྲན་པའི་རྗེས་ལ་ག་རེ་སླེབས་ཡོད་རེད་ཟེར་ན། ལྟ་བ་ཟེར་ཞིག་སླེབས་ཡོད་རེད། ལྟ་བ། ལྟ་བ་དེ་ག་རེ་འཁྱེར་དགོས་ཀྱི་ཡོད་རེད་ཟེར་ལ་དེ་ནི་ད་སྤྱིར་བཏང་ཆོས་སྐད་ནས་ག་རེ་བཤད་ཡོད་རེད། ད་སྟོང་ཉིད་ལྟ་བ་ཟེར། ད་བདག་མེད་རྟོགས་པའི་ལྟ་བ་དང་དེ་ཚོ་ད་དཔེ་ཐག་རིང་པོ་ཞིག་ཡོད་ཟེར་སྐད་ཆ་རེད། འདི་ལ་ལོགས་སུ་ང་རང་ཚོས་འཇིག་རྟེན་གྱི་ལྟ་སྟངས་ཅིག་ཡག་པོ་ཞིག་ལྟ་ན་གང་ལྟར་འགྲིག་གི་ཡོད་རེད་མ་རེད། ངས་མིག་གིས་ག་རེ་ལྟ་བ་ཡིན་ན། ཨོ་ཕར་ཕྱོགས་མི་དེ་ག་འདྲའི་ཞིག་ཏུ་ལྟ་ཡོང་དུས་ཙམ་པ་ནས། སྡུག་རིགས་ངན་ཚད་རྐྱང་རྐྱང་ལྟ་དེ་ནི་འགྲིག་གི་མ། ཁོ་ལ་ཡག་པོའི་ཆ་ཡོད་རེད། ཁོ་ལ་སྡུག་པོའི་ཆ་ཡོད་རེད། ཡིན་ནའང་སོ་སོ་ལ་དགོས་ཡས་དེ་ལྟ་བ་ཡིན་ན། ཡག་པོ་རྐྱང་རྐྱང་ལྟ་དགོས་དེ་གལ་ཆེན་པོ་ཞིག་རེད། དེ་འདྲའི་མ་ཡིན་པ་སྡུག་ཅག་རྐྱང་རྐྱང་ལྟ་བ་ཡིན་ན་ཡང་འདི་ལ་བབ་པའི་ད་གིན་ནང་བཞིན་འཁོར་ཡོང་གི་རེད། དྲན་པ་དང་རྟོག་པ་ཟེར་འཁོར་ཡོང་གི་ཡོད་རེད་བ། བྱས་ཙང་ཡག་པོའི་ལྟ་བ་དེ། ཨོ་ཕར་ཕྱོགས་ཀྱི་དཔེར་ན་སྤུ་གུ་ཅིག་ཡོད་པ་ཡིན་ན། སྤུ་གུ་དེ་སློབ་སྦྱོང་ཡག་པོ་ཞིག་བྱས་ན། ཨོ་སྤུ་གུ་དེ་སློབ་སྦྱོང་ཞེ་པོ་ཡག་པོ་ཞིག་འདུག་ཨ་ཟེར། ཡང་ང་རང་ཚོ་ག་རེ་ལྟ་འགྲོ་གི་རེད། ཨོ་སློབ་སྦྱོང་ཡག་པོ་ཡོད་ན་གཅིག་གཅིག་མང་མང་སྡུག་ཅག་འདུག་ལབ་ཀྱི་ར། རྨོ་མོ་དེ་ག་རེ་ཕྲུ་གུ་མ་ཎི་ཞེ་པོ་བགྲང་། མ་ཎི་ད་ཡག་པོ་བགྲང་གི་འདུག་དེ་ནི་ཀྱང་བསམ་བློ་གང་བྱུང་མང་བྱུང་བཏང་གི་ཡོད་ས་རེད། སྐད་ཆ་གང་བྱུང་མང་བྱུང་ལབ་ཀྱི་ཡོད་ས་རེད་འགྲོ་དྲན་དེ་གི། འདི་འདྲས་མ་ཡིན། སོ་སོ་དགོས། དཔེར་ན་རྨོ་མོ་དེ་གི་ཁྲི་གཅིག་མ་ཎི་ཕུལ་བ་ཡིན་ན། ཨོ་དཔེ་མི་སྲིད་ཡག་པོ་འདུག་ཨ། རྨོ་མོ་དེ་ཁྲི་གཅིག་ཕུལ་སོང་ཟེར་ལྟ་བ་ཡག་པོ་ཞིག་འཁྱེར། ཁོས་ཁྲི་གཉིས་དེ་ལ་རྫུན་མ་ཡིན་ས་རེད། དེ་འདྲའི་ག་བ་བགྲང་ཐུབ་ཀྱི་རེད་ལབ་ཡིན་ཅེས་པ། དེ་འདྲའི་བསམ་བློ་བཏང་ནས་གྱོང་རོགས། མ་རེད་པས། བྱས་ཙང་ལྟ་བ་འཁྱེར་སྟངས་དེ་ལ་མི་ལ་ལྟ་ཡོང་དུས་ཙམ་ལ་ལྟ་བ་ཡག་པོ་ཞིག་གིས་མིག་གིས་ལྟ་སྟངས་དེ། སྤྱིར་བཏང་གི་ང་རང་གི་ནམ་རྒྱུན་དུ་མིག་གིས་ལྟ་ཡས། མིག་གི་ཁྱད་ཆོས་དེ་ག་རེ་ལྟ་ཡས་རེད་ད། ང་མཐོང་ཚད་ཐམས་ཅད་མིག་གི་ཁྱད་ཆོས་མ་རེད། མཐོང་ཚད་དེ་སུས་བྱེད་ཀྱི་རེད་ཟེར་ན་སེམས་ཀྱིས་བྱེད་ཀྱི་རེད། ག་རེ་ཟེར་ན་ངས་ཀྱི་ད་རྨོ་ལགས་ཀྱིས་ང་ལ་ཡག་པོ་ཞེ་པོ་བྱས་པ་ཡིན་ན། ཨོ་རྨོ་ལགས་ཐུགས་རྗེ་ཆེ། དཔེ་ཡག་པོ་འདུག་ཉི་མ་གཅིག་རྨོ་ལགས་ང་ལ་སྡུག་ཅག་བྱས་ན། ད་དེ་ནི་ངས་རྨོ་ལགས་ལྟ་སྟངས་སྡུག་ཅག་ཞེ་པོ་ཆགས་འགྲོ་གི་རེད་བ། མ་རེད་པས། ལྟ་ཡས་ལྟ་སྟངས་ལྟ་བ་ཟེར་དུས་སྐབས་སུ་ང་རང་ཚོ་ལྟ་བ་ལ་སྟོང་ཉིད་རྟོགས་པའི་ལྟ་བ་བྱས་འདི་མ་ཡིན། དང་པོ་ལྟ་སྟངས་ག་འདྲ་འདུག་སོ་སོ་གི་ཕ་མ་སྤུན་ཀྱག་ལ་ལྟ་སྟངས་ག་འདྲ་འདུག་བཟང་པོའི་ཕྱོགས་རྐྱང་རྐྱང་ལྟ་ཡོང་ན། མཐར་ཐུག་སོ་སོ་ལ་མ་ཕན་པ་ན་གནས་སྐབས་སོ་སོ་ལ་མ་ཕན་པ་མཐར་ཐུག་དཔེ་བདེ་བ་དང་སྐྱིད་པོ་རྐྱང་རྐྱང་གི་ཐོག་ནས་དེ་འདྲ་ཞིག་ཡོང་གི་ཡོད། བྱས་ཙང་ལྟ་བ། ད་འདི་འདྲའི་སུ་ཡོང་དུས་ཙམ་པ་ནས་ནང་པ་སངས་རྒྱས་ཀྱིས་སངས་རྒྱས་བཅོམ་ལྡན་འདས་གསུངས་པའི་དེ་འཕགས་ལམ་ཡན་ལག་བརྒྱད་དེ་ག་འདྲས་ཞིག་རེད་ཟེར་ན། མིག་གི་ལྟ་སྟངས་ཙམ་མ་ཟད་ལྟ་བ་དང་རྟོག་པ་དང་དྲན་པ་དང་རྩོལ་བ་དང་ཏིང་ངེ་འཛིན་དང་ད་ངག་དང་ཡང་དག་པའི་ངག་དང་འདི་ཚོ་ཚང་མ་ག་རེ་རེད་ཟེར་ན་གཅིག་གིས་གཅིག་ལ་འབྲེལ་བ་ཡོད་རྒྱུ་རྐྱང་རྐྱང་རེད། དང་པོ་འདི་རེད། གཉིས་པ་འདི་རེད། གསུམ་པ་འདི་ཟེར་འདི་འདྲ་ཡོད་མ་རེད། གཅིག་གིས་གཅིག་ལ་འབྲེལ་བ། སྡོམ་བརྒྱབ་པ་ཡིན་ན་ག་རེ་རེད་ཟེར་ན། ང་རང་ཚོ་སྤྱི་ཚོགས་འདིའི་སྟེང་དུ་མི་ཚེ་ཡག་པོ་ཅིག་སྐྱེལ་འདོད་ཡོད་པ་ཡིན་ན། ཕྱི་པ་ཡིན་ན་ཡང་འདྲ། ནང་པ་ཡིན་ན་ཡང་འདྲ། ཆོས་ལ་ཞུགས་མཁན་ཡིན་ན་ཡང་འདྲ། ཆོས་ལ་མ་ཞུགས་མཁན་ཡིན་ན་ཡང་འདྲ། ག་འདྲ་མ་ག་འདྲ་འཕགས་ལམ་ཡན་ལག་བརྒྱད་དེ་ཉམས་སུ་བླངས་པ་འདི་ལ་འབད་བརྩོན་བྱས། འདི་གོ་བ་ཞིག་རག་དེ་འདྲའི་ཐོག་ནས་བྱས། བུ་ཕྲུག་དང་ཕ་མ་བུ་ཕྲུག་ཚང་མ་འདི་འདྲའི་གི་བསླབ་བྱ་ཅིག་ཡོད་ན། འཚོ་བ་དེ་དཔེ་མི་སྲིད་ཀྱི་བདེ་བའི་ངང་སྐྱིད་པོའི་ངང་དེ་འདྲའི་ཅིག་འགྲོ་ཐུབ་པ་རེད། འདིའི་འཚོ་བ་དེ་མེད་ན་ཨ་ནི་ག་རེ་ཆགས་འགྲོ་གི་ཡོད་རེད་ལབ་དུས་ཙང་། ད་ལྟ་ཏོག་ཙམ་སྐྱིད་པོ་ཡོད་ན་ཚེ་མཇུག་ལ་སྡུག་པོ་མྱོང་། ད་ལྟ་རྒྱུ་ནོར་ལོངས་སྤྱོད་ཞེ་པོ་ཡོད་ན་མི་ཚང་མ་གིས་མ་དགའ་བ་ཁ་གདངས་ས། དེ་འདྲའི་རྐྱང་རྐྱང་ཡོང་གི་རེད། ད་རྒྱུ་ནོར་ལོངས་སྤྱོད་དང་མི་ཚང་མ་དགའ་བོ་ཡོད་ན་སོ་སོ་སེམས་ཀྱིས་སོ་སོ་ལ་དགའ་བོ་མ་བཟོ་གི། ཐ་ན་རྒྱུ་ནོར་ལོངས་སྤྱོད་ཞེ་པོ་ཅིག་བསགས་པ་ན་ཐ་མ་ལ་ཁ་ལག་ཞིམ་པོ་ཅིག་ཟ་ཡ་རག་གི་མེད། ང་ལ་གཅིན་སྙི་ན་ཚ་ཡོད། ང་ཅི་ཅི་མང་མང་ན་ཚ་ཡོད། དེ་འདྲའི་མི་ཚེ་འདི་ག་རེ་རེད་ཟེར་ན། མགོ་གཞུག་ལོག་ཡོད། སངས་རྒྱས་ཀྱིས་གསུངས་པའི་ཆོས་དེ་ཉམས་སུ་མ་བླངས། དེ་ཡང་བསླབ་བྱ་འདེབས་མཁན་ཅིག་ཡང་མ་རག་ཡིན་རྒྱུ་རེད། དེ་འདྲའི་ཁ་ཐུག་ཡོང་དུས་སུ་དེ་འདྲའི་ཅིག་འགྲོ་མ་ཐུབ་པའི་རྒྱུ་མཚན་དེ་ནི་ད་འཁྲུག་བསྡད་ཡོད་རེད། ད་སོ་སོ་འཁྲུག་པ་ཡིན་ན་སོ་སོ་བུ་ཕྲུག་དེ་འཁྲུག་བཅུག་གི་ཡིན་པས། ཕྱི་རྒྱལ་ལ་བཏང་། ག་ས་ག་ལ་བཏང་རེད། ཁོང་ཚོའི་མི་ཚེ་དེ་དཀའ་ལས་ཞེ་པོ་ཡོད་རེད་ད། ཨ་མ་ལགས་དང་པཱ་ལགས་ཁྱེད་རྣམ་པ་ཚོ་དྲན་གྱི་ཡོད་ཀྱི་རེད། ཕྱི་རྒྱལ་ལ་འགྲོ་དངུལ་བསགས། བུ་ཕྲུག་དེ་ཚོ་དཀའ་ལས་ཞེ་པོ་ཡོད་རེད། ཁོང་ཚོས་རྩིས་བྱས་ན་པཱ་ལགས་ཨ་མ་ལགས་ཁྱེད་ཚོ་ལྷ་ཡུལ་ལ་སླེབས་པ་ནང་བཞིན་ཡོད་རེད། དངོས་གནས་རེད། ག་རེ་བྱས་ན་གཅིག་ནི་ས་ཆ་ཁོ་རང་ནང་པའི་ས་ཆ་མ་རེད། བྱམས་པ་སྙིང་རྗེ་བརྩེ་བ་ལ་ པ་བྱས་དཀའ་ལས་ཁག་པོ་རེད། དངུལ་ཅིག་ཡོད་ན་ཡོད་རེད། དངུལ་ཅིག་ཡོད་ན་མིང་ཡོད་རེད། དངུལ་ཅིག་མེད་ན་གང་ཡང་ཡོད་མ་རེད། ང་ཚོ་དེ་འདྲས་མེད་པ། པཱ་ལགས་ཁྱོད་རང་དེ་རིང་འདི་ལ་བཞུགས་ཡོད་རེད། ཕར་ལ་བཞུགས་ན་འགྲིག་གི་ཡོད་རེད། ཕྱི་རྒྱལ་ལ་དེ་འདྲས་ཡོད་མ་རེད། དངུལ་ཡོད་མཁན་དེ་མདུན་ལ་རེད། དངུལ་མེད་མཁན་དེ་རྒྱབ་ལ་རེད། མ་རེད་པས། དཔེར་ན་ང་ཁ་སང་འོག་ལ་ཡོད་རེད། དེ་རིང་ཆོས་བཤད་ག་ཡོང་རེད། འདི་ལ་ཡོད་རེད། སང་ཉིན་མར་ལ་རེད། རེད་བ། ཆོས་ཀྱི་ཐོག་ནས་གུས་བཀུར་ཅིག་བྱེད་ཀྱི་ཡོད་རེད་ང་ཚོ། བྱས་ཙང་། ང་ཚོ་ནང་པ་སངས་རྒྱས་དེ་ཐུན་མོང་མ་ཡིན་པའི་ཆོས་ཅིག་ཆགས་བསྡད་ཀྱི་ཡོད་རེད། ད་ཡིན་ན་ཡང་མི་ཟེར་ཡ་དེ་ག་འདྲས་ཅིག་ཡོང་གི་ཡོད་རེད་ཟེར་ན། ཆེ་རུ་ཆེ་རུ་སྡུག་རུ་སྡུག་རུ་འགྲོ་ཡ་ཅིག་མ་རེད་པས། ཡིན་ན་ཡོན་ཏན་ཟེར་ཡ་དེ་དེ་འདྲ་རེད་མི་གདའ། ཆུང་བ་ནས་ཆེ་རུ་ཆེ་རུ་ཡ་མང་རུ་མང་རུ་འགྲོ་གི་འདུག་མ་རེད། བྱས་ཙང་མི་ལ་ཡིན་ན་ཁྱད་མཚར་ཞིག་རེད། ད། པཱ་ལགས་ཨ་མ་ལགས་ཁྱོད་ཚོ་གི་སྤུ་གུ་ལ་རེ་བ་ཡོད་རེད་ཡོད་མ་རེད་ཟེར་ན། ཡོད་ར། སྤུ་གུ་སྐྱེས་པ་དང་རེ་བ་ཞིག་སྐྱེས་ན་སྐྱེ་གི་ཡོད་ར་མ་རེད་པས། སྤུ་གུ་གི་ཡང་པཱ་ལགས་དང་ཨ་མ་ལ་རེ་བ་ཡོད། ང་ཡང་སྤུ་གུ་ཅིག་རེད། ང་རང་གི་པཱ་ལགས་ཨ་མ་ལགས་ཡོད་རེད་བ། ག་འདྲའི་རེ་བ་རྒྱབ་གི་ཡོད་རེད་ཟེར་ན་ནི། ད་རེ་བ་ཚང་མ་གཅིག་པ་དེ་ཡིན་ཆོག་གི་མ་རེད། པཱ་ལགས་དང་ཨ་མ་ལགས་དེ་གཟུགས་པོ་བདེ་ཐང་ཅིག་ཡོང་བ་ཤོག་སེམས་པ་སྐྱིད་པོ་ཅིག་ཡོང་བ་ཤོག་དེ་སྤུ་གུ་གི་རེ་བ་དང་པོ་རྒྱབ་གི་ཡོད། ད་ང་ཚང་སྤུ་གུ་ཚང་མ་གཅིག་པ་དང་ང་རང་གི་ཕ་མ་ལ་དེ་འདྲའི་རེ་བ་ཅིག་རྒྱབ་གི་ཡོད། དེ་ནས་གཉིས་པ་དེ་ལ་ཆོས་ཅིག་བྱེད་པ་ཤོག་ཟེར་འདི་འདྲའི་རེ་བ་ཅིག་རྒྱབ་ཡོད། བྱས་ཙང་ཁྱེད་རྣམ་པ་ཚོ་ག་རེ་ཡོད་ན་སེམས་པ་སྐྱིད་པོ་བྱེད། ཨ་ནི་ཕྱག་འཚལ་སྐོར་བ་ཙམ། ད་གཟུགས་པོ་ཡག་པོ་བཟོ་ཡས་དང་བདེ་ཐང་བཟོ་ཡས་དེ་ག་རེ། ཕྱག་འཚལ་སྐོར་བ་རྒྱབ། སྐོར་བ་རྒྱབ། ཕྱག་ཕུལ། གཟུགས་པོ་བདེ་ཐང་དང་། ཁ་ལག་དེ་འཇུ་གི་རེད་བ། ཨ་ནི་སེམས་སྐྱིད་པོ་ཡོང་ཡས་དེ་ག་རེ། ཆོས་ཀྱིས་བཟོ་གི། ཨ་ནི་ཆོས་ག་བ་ཞུ་གི་དེ་ན་འགྲིག་འགྲོ་དང་། ད་ལྟ་བ་རྟོགས་པ་དང་གི་དྲན་པ་ཡག་པོ་ཞིག་ཡོད་པ་ཡིན་ན་ནི་ཕ་ནས་སོ་སོར་དྲན་པ་ཡག་པོ་ཞིག་ཁས་ལེན་གི་རེད། འདི་མེད་པ་ཡིན་ན་བརྣབ་སེམས་གནོད་སེམས་ལོག་ལྟ་ཡང་བསྐྱར་རྣམ་རྟོག་རྐྱང་རྐྱང་ཁྱེར་ནས་ཡོང་གི་རེད་བ། མ་རེད་པས། བྱས་ཙང་བུ་ཕྲུག་ཡང་སོ་སོར་རེ་བ་ཡོད་རེད་ད། པཱ་ལགས་ཨ་མ་ལགས་དེ་དུག་ལོག་ཡག་པོ་གོན། ཅི་ཅི་མ་མ་གོན་མ་ཡིན་པ། དང་པོ་དེ་གཟུགས་པོ་བདེ་ཐང་སེམས་བདེ་ཐང་དེ་འདྲའི་ཀྱང་ཆོས་ཅིག་བྱས་ན་སྤུ་གུ་དེ་དཔེ་མི་སྲིད་ཀྱི། ནང་པའི་སྤུ་གུ་ཅིག་ན་དེ་འདྲའི་བསམ་བློ་བཏང་གི་ཡོད་ཀྱི་རེད། དྲན་གྱི་འདུག་ཡིན་ན་ད་གཞན་པ་དེ་ཚོ་ད་ཧ་མ་སོང་། དེ་ལྟར་དེའི་བསམ་བློ་བཏང་ན་མ་བཏང་ན་ཁྱེད་རྣམ་པ་འཕྲོད་བསྟེན་ལ་དོ་སྣང་སྤྲད། ཆུ་སྐོལ་དེ་ཚོ་མང་ཙམ་འཐུང་། ཆུ་དེ་ཚོ་མང་ཙམ་འཐུང་། ཨ་ནི་ཆོས་བྱས། ཕྱག་སྐོར་བ་ཕུལ། མ་རེད། དེ་འདྲའི་ཐོག་ནས་འགྲོ། ཨ་ནི་སྐད་ཆ་ཡག་པོ་བཤད། དེ་འདྲའི་ཐོག་ནས་མི་ཚེ་སྐྱིད་པོ་རེད་དོ་མ་རེད། ཕྱི་རྒྱལ་ལ་སྤུ་གུ་དེ་ཚོ་བྲེལ་བ་རྐྱང་རྐྱང་ཐོག་ནས་ཕར་རྒྱུག་ཚུར་རྒྱུག་མཐའ་མ་ལ་དངུལ་ཅིག་བསགས། དེ་དུས་སྐབས་སུ་ག་རེ་དངུལ་དེ་ཡང་སོ་སོ་ཟ་ཡ་ཡོད་མ་རེད་ད། ཟ་དགོས་བསམ་ན་ཡང་དེའི་སྐབས་སུ་ན་ཚ་གཅིག་གཅིག་ཕོག་གཉིས་གཉིས་ཕོག་ཚང་མ་སྨན་ཁང་ནང་བླུགས། དཀའ་ལས་ཞེ་པོ་ད་ཕྱི་རྒྱལ་འགྲོ་མི་འདུག་ད་ངས་ད་དུང་གནད་འགག་ཆེ་བའི་སྐད་ཆ་ཅིག་ག་རེ་བཤད་ཡོད་ཟེར་ན། ད་གིན་གཅིག་དེ་ངས་ཞུས་ཡིན་པ། སོ་སོའི་གི་ལྷ་མཆོད་ཁང་ནང་ལོགས་ལ་སྟོན་པའི་གི་སྐུ་འདྲའམ་སྐུ་པར་ཅིག་དེ་ནི་སངས་རྒྱས་ཀྱི་གསུང་། ད་དེ་འདྲ་ཕྱག་དཔེ་ཆ་ཅིག་དེ་ནི་རྒྱ་ཐོག་རྩེག་སྒང་ལ། ད་ང་ནང་པའི་གི་རྒྱལ་དར་ཡོད། ནང་པའི་གི་དར་ཆ་ཡོད། མཁྱེན་གྱི་འདུག་ཨ། དར་ཚོན་སྣ་ལྔ་ཞིག་ཡོད། དེ་བཞག་པ། གཉིས་པ་དེ་ལ་ངས་བསམ་བློ་བཏང་སྟངས་ག་རེ་ཡོད་ཞུས་པ་ཡིན་ན། ང་རང་ཚོ་གི་དེང་སང་དུས་ཚོད་ལ་གྲྭ་ལོག་གྲྭ་ལོག་ཟེར་ཞིག་སླེབས་ཀྱི་འདུག་ཨ། དེང་སང་གི་ལྟ་སྟངས་ལ་དེ་ལྟ་སྟངས་སྡུག་ཅག་འདྲ་ཞིག་འདུག་མི་འདུག་འདུག་ཨ། ད་ཁོ་ད་གྲྭ་ལོག་རེད་ཟེར་གྱི་འདུག་འདི་མ་རེད་ད། དཔེ་བཞག་པ་ཡིན་ན། ཕྱི་རྒྱལ་ལ་རྒྱལ་ཁབ་ཁག་ལ་ག་རེ་ཡོད་རེད་ཟེར་ན། ལོ་གཅིག་ལོ་གཉིས་དེ་ཚོ་རྒྱལ་ཁབ་ཀྱི་དམག་མི་ལ་ཞུགས་ཀྱི་ཡོད་རེད། རྒྱལ་ཁབ་ལ་ཞབས་ཕྱི་ཞུ་གི་ཡོད་རེད། དེ་ཞབས་ཕྱི་ཞུས་ཚར་བའི་རྗེས་ལ་ཁོ་ད་ལོ་གཉིས་བསྡད་ཚར་ན་འདིའི་རྗེས་ལ་ཁོ་རང་ད་ཁོ་རང་གི་འཚོ་བ་ག་རེ་ཡོད་པ་སྐྱེལ། ལས་ཀ་ག་རེ་ཡོད་པ་བྱེད་ཀྱི་ཡོད་རེད། འདི་ལ་ཡང་ད་དུང་དམིགས་བསལ་གྱི་གུས་ཞབས་ཡོད། ཨོ་ཁོ་ང་རྒྱལ་ཁབ་དེ་ལ་ངས་ཞབས་ཕྱི་ཞུས་ཡོད་ད། ང་ཨེགས་ཨར་མི་ཡིན་ད་ཟེར་དེ་འདྲ་ཡོང་གི་ཡོད། དཔེ་དེ་བཞིན་དུ་དེང་སང་གི་ད་གྲྭ་པ་ལོག་མཁན་དེ་ཚོ་ཁྱེད་རྣམ་པ་ཚོ་ལས་ཡག་རེད། རྒྱུ་མཚན་ག་རེ་ཟེར་ན། གཞོན་གཞོན་སྐབས་དུ་ཡིན་ན་འདི་ཕྱིའི་རིང་ག་ལ་སངས་རྒྱས་ཀྱི་བསྟན་པ་དེ་ལ་ཁོང་གིས་ཆོས་བྱས་ཡོད་རེད། བྱ་བ་བྱས་ཡོད་རེད། ཁྱེད་རྣམ་པ་ཚོ་མི་སྐྱ་རེད་དེ་མི་ཚེ་གང་ཁོ་རང་གྲྭ་པ་ཅིག་དང་བཙུན་མ་ཅིག་ལ་འཛུལ་ཡོད་མ་རེད། དེ་འདྲའི་བསམ་བློ་བཏང་ན་གྲྭ་ལོག་མ་ཡིན་པར་གྲྭ་ཟུར་ཟེར་ཚིག་ཅིག་བེད་སྤྱོད་བཏང་གི་རེད། དེ་ཡག་པོ་འདུག་དེང་སང་ཨེགས་མོང་ལབ་ཀྱི་འདུག་དེ་ཚོ་དཔེ་ཡག་པོ་རེད། བྱས་ཙང་གྲྭ་ལོག་ལ་ལྟ་སྟངས་སྡུག་ཅག་དེ་བྱེད་རྒྱུ་ཡོད། སོ་སོ་ལ་བསམ་བློ་བཏང་བ་ང་རང་མི་སྐྱ་ཅིག་ཡིན་པའི་ཆ་ནས་ཁོང་ཚོ་ཆོས་ལ་ལོ་5་ལོ་6་ལོ་7་ལོ་20་ཞུགས་མཁན་དེ་འདྲ་ཡོད། དངོས་གནས་ཁོ་རང་སྐལ་པ་བཟང་པོ་རེད་ད། ད་ངས་ཀྱི་གནད་འགག་བཤད་དེ་སྐད་ཆ་དེ་ག་རེ་ཡིན་ཞུས་པ་ཡིན་ན། ཁྱེད་རྣམ་པ་ཚོ་ད་ད་ལྟ་དེ་ཕལ་ཆེར་དེ་བརྙན་ཐུང་དེ་དྲ་རྒྱ་ནང་བླུག་མདོག་ཁ་པོ་རེད། ད་འཛམ་བུ་གླིང་འདིའི་ནང་ལ་བཞུགས་ཡོད་པའི་བོད་མི་ཡིན་ནའི་འདྲ་འདུག་ད་ཧི་མ་ལ་ཡའི་རི་རྒྱུད་ཡིན་ནའི་འདྲ་འདུག་ག་འདྲ་མོ་ག་འདྲ་ཅིག་ཡིན་པ་ཡིན་ན་ཡང་། གྲྭ་པ་ཨ་ནི་མ་བཞུགས་མཁན་ད་ད་ལྟ་ཕྱི་རྒྱལ་ལ་ལས་ཀ་བྱེད་མཁན་སློབ་སྦྱོང་བྱེད་མཁན་བལ་ཡུལ་དང་ག་ས་ག་ལ་ཡོད་པ་ཡིན་ན་ཡང་། དང་པོ་སོ་སོ་གི་འཚོ་རྟེན་གང་ལ་གང་འཚམ་ཅིག་ སྐྱེས། ཡིན་ན་ཡང་ལོ་གཉིས་ཙམ་ཅིག་གྲྭ་ཟུར་གྱི་ཚུལ་དུ། བཙུན་ཟུར་གྱི་ཚུལ་དུ་དེ་འདྲའི་བྱས་ནས་དགོན་པ་ནང་ལོ་གཉིས་ཙམ་ཅིག་སློབ་སྦྱོང་བྱེད་དགོས་དེ་དཔེ་གལ་ཆེན་པོ་རེད། ད་སོ་སོ་འཚོ་བ་གང་ལ་གང་ཞིག་སྐྱེལ་བ་ཡིན་ན་དགོན་པ་ཅིག་ལ་འགྲོ། ལོ་གཉིས་ཙམ་ཅིག་ད་ཁོ་རང་ཚོ་ད་སྔགས་པའི་ཆས་འདྲ་བོ་བྱས་ན་ག་འདྲས་མོ་ག་འདྲས་བྱས་ན་ད་དེ་དགོན་པ་གི་གནས་སྟངས་ལྟ་བུ་ད་དེ་ནས་བྱས་ནས་ལོ་གཉིས་ཙམ་བསླབ་པ་སློབ་གཉེར་བྱེད་པ་ཞིག་སློབ་སྦྱོང་བྱེད་པ་ཞིག་ལོ་རྒན་པ་ཡིན་ན་ད་ང་རང་ཕྱག་དཔེ་འདོན་སྟངས་དང་སྦྱང་། ལོ་གཉིས་ཙམ་ཅིག་སྤྲད་དགོས་ཟེར་དཔེ་གལ་ཆེན་པོ་རེད་དྲན་གྱི་འདུག་ཕྱི་རྒྱལ་གྱི་དམག་མི་དེ་ཚོ་ལུགས་སྲོལ་དུ་ལོ་གཉིས་ཙམ་ཅིག་རྒྱལ་ཁབ་ལ་ཞབས་ཕྱི་ཞུ་དགོས་དང་དེ་ནང་བཞིན་གྱི་ད་ན་གཞོན་ཕོ་མོ་དེ་ཚོ་ཚང་མ་སོ་སོ་ཕྱི་རྒྱལ་ལ་དངུལ་བསགས་དགོས་ས་དང་བསགས། སློབ་སྦྱོང་བྱེད་དགོས་བྱས། དེ་ནས་ལོ་གཅིག་ལོ་གཉིས་ཙམ་ཅིག་དགོན་པ་ཞིག་ནང་ལ་འགྲོ་ནས་བསླབ་པ་སློབ་གཉེར་བྱས། བསླབ་པ་སློབ་གཉེར་བྱེད་མ་གཏོགས་ཡིན་ན་ཕྱག་དཔེ་ཀློག་སྟངས་ཅིག་སྦྱང་། ཁ་འདོན་བྱེད་སྟངས་ཅིག་སྦྱང་། ད་སོ་སོ་པཱ་ལགས་ཨ་མ་ལགས་ལོ་རྒན་པོ་ཞེ་པོ་ཅིག་ལ་སྐྲ་དེ་འདྲ་རིང་པོ་བསགས་ནས་ཆོས་སྦྱང་མི་འདུག་དུས་ཚོད་དེ་འགྲོ་ཚར་མ་རེད། སོ་སོ་སྔགས་ཆས་འདྲ་བོ་དཀྲིས། ད་ལོ་རྒན་པ་ཡིན་ན་རྒན་པ་འགྲོ་སྟངས་བྱོས། ཕྱག་ལ་མ་ཎི་བསྣམས། ཕྲེང་བ་བསྣམས། ཁ་འདོན་བྱས། ཞལ་འདོན་བྱས། ད་ག་རེ་ཁ་འདོན་ཞལ་འདོན་ག་རེ་བྱས་ན་དེ་ཚོ་བྱས། ད་འགྲོ་སྟངས་བྱོས། དེ་ད་དེང་སང་ད་ལྟ་ད་ཡག་པོ་འདུག་ཚང་མ་ལ་ང་རང་ཚོ་ཧི་མ་ལ་ཡའི་རི་རྒྱུད་ཀྱི་ནང་ན་བཟའ་འདྲ་བོ་བསྣམས། ད་དེ་ག་རེ་ཟ་ཕྱུ་པ་བསྣམས་ཡ་དང་ད་དེ་ཚོ་བསྣམས་དགོས་པ་དེ་ཚོ་དཔེ་ཡག་པོ་རེད། བྱས་ཙང་ངས་བཤད་དགོས་གནད་འགག་གཅིག་དེ། ལོ་རྒན་པ་ཡིན་ན་ད་དགོན་པ་ལ་འགྲོ། ལོ་གཉིས་ཙམ་ཐོས་བསམ་བྱས་ཡོང་དུས་ཙམ་ད་ཐོས་བསམ་ནང་དུ་ང་ཚོ་བཤད་གྲྭ་ནང་བཞིན་ད་བསླབ་པ་སློབ་གཉེར་དེ་འདྲ་དེ་བྱེད་ཐུབ་ཀྱི་མ་རེད་དེ། ཡིན་ན་ཡང་སངས་རྒྱས་ཟེར་ཆོས་ཟེར་དགེ་འདུན་གྱི་འགྲོ་ལུགས་འགྲོ་སྟངས་ལམ་ཁ་ཧ་གོ། ཞལ་འདོན་བྱེད་སྟངས་ཅིག་ཧ་གོ། དེ་འདྲའི་ཅིག་ལོ་གཉིས་ཙམ་ཅིག་སྦྱང་ཐུབ་ན་ཡག་པོ་འདུག་ད་ག་ཅི་ལབ་པ་གྲྭ་ལོག་དང་གྲྭ་ཟུར་དང་བཙུན་ཟུར་ཟེར་དེ་ཚོ་ཁོང་ཚོ་ལོ་སྦྱངས་ཚར། ད་ཁོང་ཚོ་ལོ་རྒན་ཙམ་ཆགས་ཡོང་དུས་ཞལ་འདོན་བྱེད་སྟངས་ཤེས་ཀྱི་རེད་བ། སུ་ཡག་པོ་རེད་འདུག་ད་གྲྭ་ཟུར་དང་གྲྭ་ལོག་ཟེར་དེ་ཚོ་ད་ང་རང་ཚོ་མི་སྐྱ་རེད། སྤྱིར་བཏང་གི་བྱ་བ། སངས་རྒྱས་ཀྱི་བསྟན་པ་ལ་ཞབས་ཕྱི་ཞུ་ཞུ་བྱས་ཙང་གྲྭ་ལོག་དང་གྲྭ་ཟུར་ཟེར་དེ་དམན་པ་ལྟ་སྟངས་དེ་ཞེ་དྲག་ཡག་པོ་ཡོད་མ་རེད། ཡིན་ན་ཚང་མ་ཡག་པོ་རེད། ཚང་མ་སྡུག་ཅག་རེད་དེ་འདྲ་ལབ་ཡ་ཡོད་མ་རེད། ཁོ་རང་སོ་སོ་ཚོ་ལས་ལ་བྱས་ད་འདྲ་མིན་སྣ་ཚོགས་ཡོད་མ་རེད། འོ་འདི་དེ་དཔེ་གལ་ཆེན་པོ་གི་ཞུ་ཡི་གཅིག་བྱས། ད་དེ་ནི་སྤྱིར་བཏང་གི་ཆོས་ཟེར་དེ་ག་རེ་རེད་ཟེར་ན་སྨན་ནང་བཞིན་ཡོད་རེད། ཆོས་ངོ་མ་དེ། སྨན་དེ་ཁ་ལ་ཟ་དུས་ཞིམ་པོ་ཡོད་མ་རེད། དཔེར་ན་རྐང་ཁབ་རྒྱག་གི་འདུག་རྐང་ཁབ་རྒྱག་དུས་སྐྱིད་པོ་ཆགས་ཀྱི་འདུག་ཆགས་ཀྱི་མི་འདུག་དེ་ནང་བཞིན་ཆོས་ཟེར་དེ་རྣ་བ་ལ་སྙན་པོ་ཡོད་མ་རེད། ཡིན་ནའི་སེམས་ལ་ཕན་པོ་ཡོད་རེད། སྨན་ཟེར་ཁ་ལ་ཞིམ་པོ་ཡོད་མ་རེད། ལུས་ལ་ཕན་པོ་ཡོད་རེད། དེ་འདྲ་རེད་ཆོས། ད་ངས་ད་ལྟ་དང་སྤྱི་ཚོགས་པའི་སྤྱིར་བཏང་གི་ཚིག་དཀྱུས་མའི་ཐོག་ནས་ད་དེ་ནས་བཞིན་གོ་བདེ་བོའི་ངང་ནས་ཅེས་ཞུས་པ་འདྲ་བོ་ཞིག་རེད། ད་ཆོས་པ་ངོ་མ་ཡིན་ན་ད་རྫུན་མ་བཤད་འགྲོ་ས་ཡོད་མ་རེད། གླུ་སྙན་པོ་ག་ཚོད་ཡིན་ན་རྣ་བ་ལ་སྙན་པོ་ཡོད་མ་རེད། གཟུགས་མཛེས་པོ་ག་ཚོད་ཡིན་ན་ལོང་བ་ལ་བེད་སྤྱོད་ཡོད་མ་རེད། རྫུན་མ་ག་ཚོད་ཡག་པོ་ཡོད་ན་ཆོས་པ་ལ་འགྲོ་ས་ཡོད་མ་རེད། མ་རེད། བྱས་ཙང་དུས་དང་རྣམ་པ་ཀུན་ཏུ་སོ་སོ་ཆོས་པ་ཅིག་བྱེད་འདོད་ཡོད་ན་རྫུན་མ་མ་བྱེད། དྲང་པོའི་དང་འགྲོགས་པ་ཅིག་གིས། ད་ཆོས་པ་ཟེར་ཚད་མཐོ་པོ་ཞེ་པོ་རེད་ད། དཔེ་མི་སྲིད་ཚད་མཐོ་པོ། ཨ་ནི་ད་ང་རང་ཚོ་མི་ཚེ་དེ་ག་འདྲ་རེད་ཟེར་ན། རང་སྲུང་ན་གཞན་སྲུང་། གཞན་སྲུང་ན་རང་སྲུང་། དེ་དཔེ་གལ་ཆེན་པོ་རེད། སོ་སོ་རང་ཉིད་བདེ་བ་དང་བདེ་སྐྱིད་འདོད་འདོད་ཡོད་ན་གཞན་ལ་ཡང་བདེ་བ་དང་བདེ་སྐྱིད་སྤྲད་དགོས། སོ་སོ་རང་ཉིད་སྲུང་འདོད་ཡོད་ན། ད་སྡུག་ཅག་ཆགས་འདོད་མེད་པ། དེ་འདྲ་ཡོད་ན། གཞན་ལ་ཡང་སྲུང་དགོས། གཞན་ཡང་ད་ག་རང་དགོས་དགོས། བྱས་ཙང་རང་སྲུང་ན་གཞན་སྲུང་། དཔེར་ན་འཁྲུག་པ་རྒྱག་གི་ཡོད་ན། ཕར་འགྲམ་ལྕག་མ་རྒྱག་ན་ཚུར་ཡང་རྒྱག་གི་མ་རེད། མ་རེད་པས། སོ་སོ་སྲུང་། སོ་སོ་སྲུང་སྟངས་དེ་ང་ཚོ་ཤེས་ཀྱི་ཡོད་མ་རེད། ཕར་བརྙས་བཅོས་བྱས། ཕར་གཉའ་རྐྱང་རྐྱང་གནོན་བཞག་པ་ཡིན་ན་ད་ག་རང་སྲུང་རེད་འགྲོ་དྲན་བསྡད་ཀྱི་འདུག་མ་རེད། ནམ་སྔ་ཕྱི་མ་ད་ལངས་ཀྱི་རེད་ཡ་མི་དེ། མ་རེད་པས། བྱས་རང་སྲུང་ན་གཞན་སྲུང་། གཞན་སྲུང་ན་རང་གི་སྲུང་། དེ་དཔེ་གལ་ཆེན་པོ་རེད་ད། བྱས་ཙང་ད་རང་སྲུང་བ་དེ་གཞན་སྲུང་བ་རང་རེད། གཞན་སྲུང་བ་དེ་རང་སྲུང་བ་རང་ཆགས་རེད། ཨ་ནི་རང་དུས་རང་གིས་བྱེད། གཞན་དུས་གཞན་ལ་བཅོལ་ཞིག་ད་ལས་ཀ་ག་རེ་བྱེད་ཀྱི་ན་སོ་སོས་བྱེད་པའི་ཁ་ཐུག་ཏུ་སོ་སོ་ཡག་ཐག་ཆོད་བྱེད། ཨ་ནི་གཞན་བྱེད་པའི་ཁ་ཐུག་ལ་དེ་ལ་ཁ་མ་བཏང་། ཁོ་རང་བྱེད་བཅུག་ད་སྤྱིར་བཏང་གི་ཆོས་ངོ་མ་དེ་ཤེས་པ་ཡིན་ན་ད་མི་ཚེ་དོན་དང་ལྡན་པ་སྐྱིད་པོ་ཅིག་ཡོང་གི་ཡོད་རེད། ད་ཆོས་མ་ཤེས་པའི་ཐོག་ནས་ད་ང་ཚོ་མི་ཚེ་དོན་དང་ལྡན་པ་སྐྱིད་པོ་ཟེར་དེ་ཡོང་ཡ་དཀའ་ལས་ཁག་པོ་ཞིག་འདུག་བ། བྱས་ཙང་འཕགས་ལམ་ཡན་ལག་བརྒྱད་ཀྱི་ཐོག་ནས་མི་ཚེ་དོན་ལྡན་བདེ་སྐྱིད་དང་ལྡན་པ་དེ་ད་འཕགས་ལམ་ཡན་ལག་བརྒྱད་རང་རག་ལས་ཡོད། དེ་ཡང་སངས་རྒྱས་བཅོམ་ལྡན་འདས་ཀྱིས་དང་པོ་སྐྱབས་འགྲོ་སྡོམ་པ་གནང་རེད། དེ་ནས་ག་རེ་འཁོར་ལྔ་བརྒྱ་བཟང་པོ་ལ་ག་རེ་གསུངས་རེད་ཟེར་ན་འཕགས་ལམ་ཡན་ལག་བརྒྱད་གསུངས་ཤག་དེ་ནས་ད་ང་རང་བདེན་བཞིའི་ཆོས་འཁོར་ཟེར་ཅིག་གསུང་གི་འདུག་བྱས་ཙང་ཁྱེད་རྣམ་པ་ཚོ་དང་པོ་སྡོམ་པ་ཞུས་མེད་ན་སྐྱབས་འགྲོ་སྡོམ་པ་ཞུས་ན་སྐྱབས་འགྲོ་སྡོམ་པ་ཞུས། དེ་ནས་འཕགས་ལམ་ཡན་ལག་བརྒྱད་ག་འདྲ་ད་ལྟ་ངས་ངོ་སྤྲོད་རྐྱང་པ་བྱས་རོབ་རོབ་ཞིག་ན་རྗེས་མ་ག་འདྲ་རེད་འདུག་ད་ནི་སོ་སོའི་བུ་ཕྲུག་དེ་ཚོ་ལ་བསླབ་བྱ་བརྒྱབ། ཨ་ཁོ་ཚོ་འཚོ་བ་དཔེ་སྐྱིད་པོ་བྱས་ནས་ཡོང་གི་ཡོད། ད་ང་རང་ཚོ་གི་དེང་སང་དུས་ཚོད་ལ་སོ་སོ་རྒན་པ་ཡིན་ན་བོད་བརྒྱུད་ནང་བསྟན་ཟེར་ན་འདྲ་འདུག་ད་ཧི་མ་ལ་ཡའི་རི་རྒྱུད་ཟེར་ན་འདྲ་འདུག་ང་རང་ཚོ་ནང་པའི་གི་ཆོས་ སྤྱི་ཐོག་ནས་བཤད་པ་ཡིན་ན། ཐུན་མོང་མིན་པའི་ཁྱད་ཆོས་ཅིག་ག་རེ་ཡོད་རེད་ཟེར་ན། ཆུང་བ་གིས་ཆེ་ལ་གུས་ཞབས་བྱེད་ལུགས་སྲོལ་ཅིག་ཡོད་རེད། ཆེ་གིས་ཆུང་བ་ལ་བརྩེ་བ་བྱེད་ལུགས་སྲོལ་ཅིག་ཡོད་རེད། འདི་དེ་བུ་ཕྲུག་དེ་ཚོ་ལ་དེང་སང་ཡལ་འགྲོ་གི་འདུག་བྱས་ཙང་འདི་འདྲས་བྱེད། ད་ང་རང་ཚོ་འདི་འདྲས་བྱེད་ཀྱི་ཉིན་སྒུག་ཡས་ཁོ་རང་མེད་ཡོད་ཆགས་དང་ཕ་མ་དང་བླ་མའི་དོན་ལ། རྦད་དེ་ཁོ་རང་ལྕགས་ནང་བཞིན་ཆགས་པ་དང་། བྱས་ཙང་ང་རང་འདི་ཚོ་བསླབ་བྱ་རྒྱག་པ། དཔེར་ན་ཇ་པན་ཟེར་རྒྱལ་ཁབ་ཅིག་འདུག་ཨ། དེ་ཚོའི་རྟགས་ལ་དཔེ་མི་སྲིད་གུས་ཞབས་ཞེ་པོ་ཅིག་རྒྱུ་མཚན་ག་རེ་ན་ཁོ་ཚོ་གུས་ཞབས་བྱས་ནས་ག་རེ་ཕན་པ་མ་གཏོགས་གནོད་པ་མི་འདུག་ཧ་གོ་གི་ཡོད། རྒྱལ་ཁབ་དེ་འདྲའི་རྒྱལ་ཁབ་ཆེན་པོ་ཞེ་པོ་རེད། ཆེན་པོ་ལ་དེ་ས་ཆ་ཆེན་པོ་ལ་ཡང་མ་རེད། དཔལ་འབྱོར་གྱི་ཐོག་ནས་ཡོན་ཏན་གྱི་ཐོག་ཆེན་པོ། ཁོང་ཚོ་ནང་པ་གི་ཆོས་ཚང་མ་བླང་གི་ཡོད་རེད། བྱས་ཙང་འདི་སྔན་མ་ནས་ང་རང་ཚོ་ལ་ཡོད་རེད། ཡིན་ན་ང་རང་ཚོ་བེད་སྤྱོད་གཏང་གི་ཡོད་མ་རེད། བྱས་ཙང་སོ་སོ་རྒན་པ་ཡིན་ན་ཆུང་བ་ལ་བརྩེ་བ་དང་བྱམས་སྐྱོང་དེ། ཆུང་བ་ཡིན་ན་ཆེ་ལ་གུས་ཞབས། དེ་ཚོ་སོ་སོ་མ་བསླབ་པར་ཤེས་ཀྱི་མ་རེད། པཱ་ལགས་ཨ་མ་ལ་ཡིན་ན། པཱ་ལགས་སོ་སོ་རང་ཉིད་དང་པཱ་ལགས་ཨ་མ་ལ་ཡིན་ན་འདྲ་འདུག་ག་འདྲའི་སྡེ་ཚན་གཅིག་གི་འགོ་འཛིན་འདྲ་བོ་ཆགས་བསྡད་ཀྱི་ཡོད་ན། སོ་སོའི་གི་འོག་ལ་བསྡད་པའི་མི་དེ་འཇོན་ཐང་དང་ལྡན་པ། ཡོན་ཏན་དང་ལྡན་པ། མི་བཟང་པོ་ཞིག་བཟོ་ཐབས་བྱེད་དགོས། སྤུ་གུ་སྐྱེས་ཚར་བའི་རྗེས་ལ་སྤུ་གུ་དེ་སོ་སོ་རང་ཉིད་ཀྱིས་ཡག་པོ་ཞིག་བཟོས་ཡོད་ན། སྡུག་ཅག་ཆགས་པ་ཡིན་ན། འདི་གི་ལན་པོ་དེ་སྤུ་གུ་རྐྱང་པ་མ་ཡིན་པ་ཕ་མ་ལ་ཡང་ཡོད་རེད། འདི་མཁྱེན་དགོས། ག་རེ་བྱས་ནས། སྤུ་གུ་དེ་སོ་སོ་སྐྱེས་ཀྱོག་རེད། སྤུ་གུ་དེ་དང་པོ་ཉིད་ནས་མ་སྐྱེས་ཡོད་ན་སྤུ་གུ་དེ་ཡག་སྡུག་གང་ཡང་བྱེད་ཀྱི་མ་རེད། བྱས་ཙང་སྤུ་གུ་ཡག་པོ་བཟོ་ཡས་དེ་ཕ་མའི་གི་ལས་འགན་100%་རེད་ལབ་ན་འགྲིག་གི་ཡོད། དཔེ་གལ་ཆེན་པོ། སྤུ་གུ་ཡག་པོ་ལབ་དུས་ཙམ་པ་རྒྱུ་ཕྱུག་པོ་རྐྱང་རྐྱང་མ་རེད། དེ་བདེ་བ་ཆགས་ཀྱི་མ་རེད། རྒྱུ་ཕྱུག་པོ་ག་ཚོད་མོ་ག་ཚོད་ཡོད་པ་ན་མཐའ་མ་བབས་ས་ལུས་དང་སེམས་ལ་བབས་ཡོང་གི་རེད། སྔས་མ་ཕྱི་རྒྱལ་ལ་སྨན་ཁང་ཅིག་ལ་ཆགས་ལ་རྒྱུ་ཕྱུག་པོ་ཞེ་པོ་ཅིག་ནམ་རྒྱུན་ད་འཕྲོད་བསྟེན་ལ་དོ་སྣང་མ་སྤྲད་མཁན། ད་སེམས་བསམ་བློ་ད་ཞི་བ་དང་བདེ་བ་ཟེར་དེ་སྐད་ཆ་ལ་ཞེ་དྲག་ཧ་མ་གོ་མཁན་དེ་འདྲ་ཅིག་ཡོད་དུས་ཚོད། མཐའ་མ་ཁོ་རང་ནད་པ་འདྲ་བོ་ཆགས་ནས་སྨན་ཁང་འགྲོ་བ། ད་སྨན་ཁང་ལ་འགྲོ་ཚར་བའི་དུས་ཚོད་ཙམ་པ་ནས་ཨ་ནི་སྨན་པ་དེ་ལ་ད་ང་སྐྱབས་རོགས་བྱེད། སྨན་པ་དེ་གིས་ད་སྐྱབས་ཐུབ་ཀྱི་མ་རེད། ད་ཁྱོད་རང་ཉི་མ་གཅིག་གཉིས་ཀྱི་ནང་ལ་འགྲོ་གི་རེད་ཟེར་ལབ་དུས། ཤི་གི་རེད་ཟེར་ལབ་དུས་ཙམ་པ་ཐག་ཆོད་པ། དེ་ནས་ཁོས་དངུལ་རྦད་དེ་ཁོ་རང་དོལ་པོ་དོལ་པོ་འདི་ནས་བཀྱགས་ནས་སྨན་ཁང་ལ་སྐྱེལ་ག་འགྲོ་དུས་ཙམ་པ། ད་འདི་ངས་རྩ་བ་ཉིད་ནས་སྐྱབས་ཐུབ་ཀྱི་མ་རེད། མདོར་བསྡུས་ནས་བཤད་པ་ཡིན་ན་ག་རེ། དང་པོ་ལུས་རྟེན་ཡག་པོ་ཅིག་དུས་ཚོད་ཡོད་པ། འཚོ་བ་ཡག་པོ་ཅིག་ཡོད་པའི་སྐབས་ཐོག་ལ་ཆོས་བྱེད་ཀྱི་ཡོད་མ་རེད། དངུལ་གྱི་རྗེས་ལ་རྒྱུགས་འགྲོ་གི་རེད། དངུལ་ཡང་ཞེ་དྲག་ཡོད་མ་རེད། མཐའ་མ་ལ་ག་རེ་དངུལ་ཡག་པོ་དངུལ་ད་མང་པོ་ཞེ་པོ་ཅིག་བསགས། དེ་འདྲའི་སྐབས་ཐོག་ལ་ག་རེ་ཡོད་མ་རེད། སོ་སོ་མི་ཚེ་འགྲོ་ཚར་རེད་ལ། བྱས་ཙང་སོ་སོ་གི་ད་ལྟ་འདི་ལ་བཞུགས་མཁན་རྣམ་པ་ཚོ་པཱ་ལགས་ཨ་མ་ལགས་རྐྱང་རྐྱང་རེད་འདུག་སོ་སོའི་བུ་ཕྲུག་དེ་ཚོ་ཚང་མ་ལ་བསླབ་བྱ་རྐྱང་རྐྱང་རྒྱག་ཁོ་ཉན་གྱི་མི་འདུག་འདི་བསམ་བློ་མ་བཏང་། ཚུར་ལ་གཅིག་གཅིག་ལབ་ན་བཟོད་པ་སྒོམ། ཡང་བསླབ་བྱ་ཅིག་རྒྱག་ཡང་བཟོད་པ་སྒོམ། བསླབ་བྱ་ཅིག་རྒྱག་ཉི་མ་གཅིག་ཁོ་སེམས་ལ་བཞག་གི་རེད། ང་ཚོ་ག་རེ་བསླབ་བྱ་ག་ཚོད་རྒྱག་པ་ཡིན་ན་ང་ལ་ཚུར་ལ་གཅིག་ལབ་ཡོང་གི་རེད། གཉིས་ལ་ལབ་ཡོང་གི་རེད། དེ་བཟོད་པ་སྒོམ་དགོས་རེད། ད་གིན་ལབ་ཡིན་པ། གང་ཡིན་ཟེར་ན་ང་རང་གི་ལས་འགན་དེ་བསླབ་བྱ་རྒྱག་ཡིན་རེད། ད་ང་ཚོ་ག་རེ་བྱེད་ཡོད་མཚམས་མཚམས་ལ། སོ་སོའི་སྤུ་གུ་གཅིག་དེ་ཁང་པ་ནང་ལོགས་ལ་ཡག་པོ་བྱས་ནས་བཟོ་ཐུབ་ཀྱི་ཡོད་མ་རེད། འདི་དགོན་པ་ལ་བསྐྱལ་བསྡད་ན་དགོན་པ་ནང་ལོགས་ལ་སྤུ་གུ་200 300 སློབ་གྲྭ་ལ་བསྐྱལ་ན་300 400 500 ག་པར་བཟོ་ཐུབ་ཀྱི་རེད། སོ་སོའི་སྤུ་གུ་གཅིག་ཡག་པོ་བཟོ་མ་ཐུབ་ལ་དགོན་པ་ནང་ལོགས་དང་སློབ་གྲྭ་ནང་ལོགས་ལ་མི་དེ་འདྲའི་མང་པོ་ཅིག་ག་འདྲ་ཡག་པོ་བཟོ་ཐུབ་རེད་བསམ་བློ་ཅིག་བཏང་། དེ་ཕ་མ་གི་ལས་འགན་རེད་པ། མ་རེད་པས། སོ་སོའི་སྤུ་གུ་སྐྱེས་པ་རེད། སྐྱེས་ཚར་བའི་རྗེས་ལ་མི་ལུས་ཅིག་སྤྲད་པ་ཙམ་གྱིས་འགྲིག་གི་མ་རེད། ནང་ལོགས་ལ་གཟུངས་ཅིག་བཙུགས་དགོས་རེད། སྤྱིར་བཏང་གི་སྐུ་ལ་གཟུངས་བཙུགས་ན་དད་པའི་རྟེན་ཆགས་ཀྱི་རེད། མི་ལ་གཟུངས་བཙུགས་ན་བསྟན་པའི་རྟེན་ཆགས་ཀྱི་རེད། བསྟན་པའི་རྟེན་ཆགས་ཀྱི་རེད། ང་ཚོ་སྐྱེས་པ་ཙམ་ལ་འདི་ལ་ཡོན་ཏན་བླུགས། བཟང་སྤྱོད་བླུགས། ཀུན་སྤྱོད་བླུགས། འོ་དེ་འདྲའི་དེ་བྱེད་དགོས་དེ་དཔེ་གལ་ཆེན་པོ་ཞེ་པོ་ཅིག་རེད་དྲན་གྱི་འདུག་ད་ང་རང་ཚོ་ག་དུས་ཡིན་ནའང་དགའ་རོགས་མ་ཡིན་པར་སྐྱོ་རོགས་ཅིག་དང་སྡུག་རོགས་ཅིག་དེ་འདྲའི་བྱེད་དགོས་དེ་དཔེ་གལ་ཆེ། ག་དུས་ཡིན་ན་ག་རེ་དགའ་པོ་ཡོང་དུས་སྐབས་སུ་དང་སྐྱིད་པོ་ཡོང་དུས་སྐབས་བདེ་བ་ཡོང་དུས་སྐབས་རོགས་པ་ཡོང་གི་རེད། ཡིན་ནའང་སྡུག་པོ་ཡོང་དུས་སྐབས་སུ་རོགས་པ་ཡོང་གི་འདུག་ཡོད་མ་རེད། བྱས་ཙང་ང་རང་ནང་པ་སངས་རྒྱས་ཅིག་ཡིན་པའི་ཆ་ནས་སྡུག་རོགས་ཅིག་དང་སྐྱོ་རོགས་ཅིག་ཤི་རོགས་ཅིག་ཤི་ཤི་བར་དུ་འཚོ་བ་སྐྱེལ་ཐུབ་མཁན་རོགས་པ་ཅིག་དགའ་རོགས་ཟེར་ཅིག་ཚིག་དེ་དེང་སང་བེད་སྤྱོད་བཏང་གི་ཡོད་མ་རེད་པས། དགའ་པོ་བྱེད་དུས་སྐབས་སུ་དང་སྐྱིད་པོ་བྱེད་དུས་སྐབས་སུ་ཟ་རོགས་དེ་འདྲའི་སྐབས་སུ་ཡོང་གི་ཡོད་པ། སྡུག་པོ་བྱེད་དུས་སྐབས་ཡོང་གི་སླེབས་ཀྱི་མི་འདུག་ཨ། མི་རོགས་པ་ཅིག་བྱས་ཙང་ང་རང་ཚོ་ནང་པ་སངས་རྒྱས་སྡུག་རོགས་ཅིག་དང་སྐྱོ་རོགས་ཅིག་དང་དགའ་རོགས་མ་ཡིན་དེ་འདྲའི་ཅིག་བྱེད་དགོས་རེད། དཔེ་གལ་ཆེན་པོ་ཞིག་རེད། སྤུ་གུ་གཅིག་སོ་སོ་གིས་སྐྱེས་ཚར་བའི་རྗེས་ལ་དེ་སྤུ་གུ་དེ་ཆོས་པའི་གྲས་སུ་ཡང་མ་ཚུད་པ། མི་མང་གི་གྲས་སུ་ཡང་མ་ཚུད་པ་དེ་འདྲའི་ཅིག་མ་བཟོ། མ་རེད་པས། འཇིག་རྟེན་པ་ཡིན་ན་ཁོ་རང་འཇིག་རྟེན་འགྲོ་སྟངས་ཤིག་དེ་ལ་བབ་པའི་ཡོན་ཏན་ཞིག་སྤྲད། ཆོས་བཟང་སྤྱོད་ཀུན་སྤྱོད་ཅིག་བསླབ། ཆོས་པ་ཡིན་ན་ཆོས་པའི་གྲས་སུ་ཚུད། དཀྱུས་མ་ལ་ད་གང་བྱུང་མ་དེ་འདྲའི་མ་ཡིན་པ་སོ་སོའི་སྤུ་གུ་དེ་ལ་དམིགས་ཡུལ་ཅིག་བཟོ། མདུན་ལམ་ཅིག་བཟོ་ན་དེ་འདྲའི་ཅིག་ལ་ ག་བ་བསླབ་པ་སློབ་གཉེར་བྱེད་ས་ཡག་དེ་འདྲའི་གི་ཐོག་ནས་ད་ལོ་30 40་ག་ཚོད་སློབ་སྦྱོང་བྱེད་དགོས་འདི་ག་སོགས་ལ་སྐྱག་ས་ཡག་པོ་ཅིག་ལ་མ་ནོར་བ་སློབ་སྦྱོང་བྱེད་ས་ཡག་པོ་ཅིག་ལ་མ་ནོར་བ་ལམ་སྟོན་གནང་དགོས་དེ་དཔེ་གལ་ཆེན་པོ་ཞེ་པོ་ཅིག་ད་འདི་ལ་པཱ་ལགས་ཨ་མ་མང་པོ་ཞེ་པོ་ཅིག་འཛོམས་ད། དེ་འདྲའི་བྱས་ནས་ངས་འདི་ཞུས་པ་ཡིན། སྤྱིར་བཏང་གི་ད་མིང་ཟེར་དེ་གལ་ཆེན་པོ་རེད་དེ། ཡིན་ན་མིང་དང་མི་གཉིས་མ་མཚུངས་པ་ཡིན་ན་དེ་བེད་སྤྱོད་མི་འདུག་བྱས་ཙང་སོ་སོ་ལ་མིང་མི་གི་དོན་དག་དེ་ལ་ང་རང་ཚོ་དཔེ་ཆ་ནང་ལ་ག་རེ་ཟེར། སྨྲ་ཤེས་དོན་གོ་བ་ལབ་ཀྱི་ཡོད་རེད། སྨྲ་ཤེས་ལབ་དུས་ངས་སྐད་ཆ་བཤད་ཤེས་ཀྱི་ཡོད་རེད། དོན་དག་གོ་ལབ་དུས་སྐད་ཆ་བཤད་པ་དེ་གོ་གི་འདུག་འདི་ལབ་ཀྱི་ཡོད། སྨྲ་ཤེས་བཤད་སྟངས། བྱས་ཙང་ངས་ཀྱི་ནམ་རྒྱུན་གལ་ཆེན་པོ་ཚིག་ཅིག་ག་རེ་དྲན་གྱི་ཡོད་རེད་ཟེར་ན། སྟངས་ཟེར། བོད་སྐད་ལ་ས་ཏ་བཏགས་སྟངས་ང་ཟེར་སྟངས་ཟེར། ད་དབྱིན་ཇི་སྐད་ནང་the way of ལབ་ཡ་ཞིག་སྟངས་ཟེར། འདི་ག་རེ་དཔེ་གལ་ཆེན་པོ་ཞིག་རེད། ཁ་ལག་ཟ་བ་དང་ཁ་ལག་ཟ་སྟངས་གཉིས་ལ་ཁྱད་པར་ཡོད་རེད་བ། མི་འགྲོ་བ་དང་མི་འགྲོ་སྟངས་གཉིས་ལ་ཁྱད་པར་ཡོད་རེད། སྐད་ཆ་བཤད་པ་དང་སྐད་ཆ་བཤད་སྟངས་གཉིས་ལ་ཁྱད་པར་ཡོད་རེད། བྱས་ཙང་འཛམ་བུ་གླིང་འདིའི་ནང་ལོགས་ལ་སྟངས་ཟེར་གྱི་ཅིག་ལ་རྒྱུགས་སྡོད་ཀྱི་མི་ག་ཚོད་མ་ག་ཚོད་ཡོད། ཁ་ལག་ཟ་བ་ཟ་སྟངས་ཤེས། སློབ་སྦྱོང་དེ་བྱས་པ་ན་བྱེད་སྟངས་ཤེས། འཚོ་བ་ཅིག་སྐྱེལ་བ་ན་སྐྱེལ་སྟངས་ཤེས། སྟངས་ཟེར་དེ་རྗེས་སུ་རྒྱུགས་ཀྱི་ཡོད་རེད། དངུལ་ཅིག་བསགས་པ་ན་བསགས་སྟངས་ཤེས། ཆོས་ཅིག་བྱས་པ་ན་ཆོས་བྱེད་སྟངས་ཤེས། བྱས་ཙང་སྟངས་ཟེར་དེ་དཔེ་གལ་ཆེན་པོ་རེད། དེའི་ཆེད་དུ་རྒྱུགས་ཀྱི་ཡོད་རེད། མི་འཛམ་བུ་གླིང་འདིའི་སྟེང་ན་ག་ཚོད་མ་ག་ཚོད་རྒྱལ་ཁབ་ཡར་རྒྱས་བཟོ་བ་ན་ཡར་རྒྱས་བཟོ་སྟངས་ག་འདྲ་རེད་འདུག་དཔེ་ཆ་ཅིག་ཀློག་པ་ཙམ་གྱིས་འགྲིག་གི་ཀློག་སྟངས་ག་འདྲ་རེད། མ་ཎི་ཅིག་བགྲང་བ་ན་མ་ཎི་བགྲང་སྟངས་ག་འདྲ་རེད། སྟངས་ཟེར་དེ་ཆེད་དུ་རྒྱུགས་ཀྱི་ཡོད་རེད། ད་མི་ཚང་མ་ལ། སྐད་ཆ་བཤད་པ་ཙམ་གྱིས་འགྲིག་གི་མ་རེད། དེ་འདྲ་སོང་ཙང་སོ་སོའི་གི་བུ་ཕྲུག་དེ་ཚོ་ལ་ཡང་སྟངས་ཟེར་དེ་བསླབ་དགོས་རེད། ཟ་སྟངས། འགྲོ་སྟངས། དེ་ཚོ་ཚང་མ་སུའི་བསླབ་བྱ་རེད། ཕ་མའི་བསླབ་བྱ་རེད། ཟ་སྟངས་འགྲོ་སྟངས་སྡོད་སྟངས་དེ་ཕ་མའི་བསླབ་བྱ་རེད། ཕ་མས་ཀྱིས་བཟོ་དགོས་ཀྱི་ཡོད། བྱས་ཙང་སྤུ་གུ་དེ་ཞེ་དྲག་ཡག་པོ་ཆགས་མེད་པ་ཡིན་ན་སུའི་སྤུ་གུ་རེད་ལབ་ཀྱི་རེད་བ། ཅི་ཅི་མ་མ་ཅིག་གི་སྤུ་གུ་རེད་ལབ་ན། ལམ་སང་ཨ་མ་དེ་དང་པཱ་ལགས་དེ་མིང་མཉམ་དུ་མཉམ་དུ་ཡོང་གི་རེད་ད། ཡག་པོ་བྱས་པ་ཡིན་ན་པཱ་ལགས་ཨ་མ་ལ་སྣ་ཁུག་ཆེ་རོ་རེད། སྡུག་ཅག་བྱས་ན་ནི་མ་མགོ་སྒུར་འགྲོ་གི་རེད། བྱས་ཙང་སྤུ་གུ་ལ་བསླབ་བྱ་རྒྱག་དགོས་དཔེ་གལ་ཆེན་པོ་རེད། ཤིང་སྡོང་ཅིག་མར་བཏབ་ཡོང་དུས་སྐབས་སུ་དང་པོ་ནས་འཁྱོག་བསྡད་དུས་སྐབས་སུ་ཡག་པོ་ཅིག་བཟོས་ན་ཨ་ནི་ཁོ་ཡག་པོ་ཅིག་ཡར་ཁ་ཐུག་ཡོང་གི་རེད། རྒན་པོ་བཟོ་དུས་སྐབས་སུ་བཟོ་སྐབས་བྱས་ན་ནི་ཆག་འགྲོ་གི་རེད། དེ་ནི་རང་ཤི་རྒྱབ་ཡས་སྨྱོན་པ་ཆགས་ཡས་མང་པོ་ཞེ་པོ་ཅིག་ཡོང་གི་འདུག་འོ་བྱས་ཙང་དཔེ་གལ་ཆེན་པོ་རེད་འདུག་དྲན་འདུག་དེ་སྤུ་གུ་དེ་ག་འདྲས་ཅིག་བཟོ་ག་འདྲས་འདྲ་བོ་ཅིག་བཟོ་དགོས་ཀྱི་ཡོད་རེད་ཞུས་པ་ཡིན་ན། སོ་སོའི་ག་ད་ཕ་མ་སྤུན་ཀྱག་སྤུ་གུ་ག་འདྲས་མ་ག་འདྲས་ཅིག་དེ་དངུལ་ནང་བཞིན་བཟོ། ད་དཔེ་བཞག་པ་དེང་སང་པེ་ཤག་ལབ་ཀྱི་ར། པེ་ཤག་དངུལ། པེ་ཤག་སྒོར་མོ་100་200་ཅིག་བཙོག་པ་ནང་ལ་གཡུག་ན་ཡང་འདྲ་འདུག་ག་བ་མ་དེ་འདྲ་རིལ་རིལ་བཟོས་ན་གཡུག་ན་ཡང་མི་གིས་འགྲོ་གི་རེད་འགྲོ་གི་མ་རེད། འོ་འདི་པེ་ཤག་དེ་ཏིས་སྒོར་མོ་1000་ཅིག་དེ་ལ་གཡུག་བཞག་པ་ཡིན་ན་ལམ་སང་ཁོ་རང་རྒྱུག་ནས་ཡིབ་མདོག་ཁ་པོ་རེད། མ་རེད་པས། ཡིབ་མདོག་ཁ་པོ་ར། མི་ལ་འདི་འདྲ་ཅིག་བཟོ་དགོས། ག་བ་གཡུག་པ་ཡིན་ན་ག་བ་བཞག་པ་ན་ལམ་སང་ཡོན་ཏན་ཅན་ལ་འགྲོ། གང་ཡིན་ཟེར་ན་དངུལ་དེ་ནང་ཤོག་གུ་དེ་གཡུག་པ་དེ་ཁོ་ལ་རིན་ཐང་ཅིག་ཡོད་རེད། དེའི་ཆ་ནས་མི་འགྲོ་གི་ཡོད་རེད། བྱས་ཙང་ཁྱེད་རང་གི་བུ་ཕྲུག་ག་འདྲས་མ་ག་འདྲས་བྱས་ན་འདི་ལ་ཡོན་ཏན་དང་ལྡན་པ། བཟང་སྤྱོད་དང་ལྡན་པ་བྱས་ཁོ་ལས་ཀ་གཅིག་ལ་མེད་ན་གཅིག་ལ་ཡོང་གི་རེད། ཁོ་དེ་འདྲའི་ཆ་ནས་སོ་སོ་གི་བུ་ཕྲུག་དེ་འདྲས་ཅིག་བཟོ་དགོས་རེད། དངུལ་ནང་བཞིན། རིན་ཐང་ཅན་ཅིག་བཟོ་དགོས། ད་འདི་ནི་ང་རང་ཚོ་དེང་སང་དུས་ཚོད་ལ་ཡང་གལ་ཆེན་པོའི་སྐད་ཆ་ཅིག་ག་རེ་ཞུ་དགོས་དྲན་ཟེར་ན། ང་རང་ཚོ་ནང་པ་སངས་རྒྱས་ཤིག་ཡིན་པའི་ཆ་ནས་ལ་སངས་རྒྱས་བཅོམ་ལྡན་འདས་ཀྱིས་ཡང་གསུངས་གནང་བ་མང་པོ་ཞིག་ཡོད། ཁོར་ཡུག་སྲུང་སྐྱོབ་ཟེར་དེ་གོ་མྱོང་ཡོད་རེད། ཁོར་ཡུག་སྲུང་སྐྱོབ། ཁོར་ཡུག་སྲུང་སྐྱོབ་ལབ་དུས་སྐབས་སུ་ག་འདྲས་ཅིག་ལ་གོ་བ་བླང་དགོས་རེད་ལབ་དུས་ཙམ། དང་པོ་སོ་སོའི་ལུས་ལ་དཔེ་ལ། སོ་སོའི་ལུས་དེ་ཁོར་ཡུག་རེད་ད། ག་རེའི་ཁོར་ཡུག་ཆགས་ཡོད། སེམས་ཀྱི་ཁོར་ཡུག་ཆགས་ཡོད། སོ་སོའི་ལག་པ་དེ་ལ་རྨ་བྱས་ཟེར་ན་ལམ་སང་ཁོ་རང་རྨ་སྨན་བྱུག་ག་འགྲོ་བྱེད་ཀྱི་རེད་བ། གསུང་གི་རེད་གསུང་གི་མ་རེད། ང་རང་ཚོ་བདག་པོ་རྒྱག་གི་རེད་བ། འོ་ད་སྐྲ་ཅིག་དཀར་པོ་ཆགས་ན་ད་ཅིག་ཅིག་བྱེད་ཀྱི་མ། ནག་པོ་བྱུག་དགོས་ས་རེད་བསམ་བསམ་རོགས་བྱེད། མ་རེད་པས། ཁ་ལག་འདི་ཟ་ན་ང་ལ་གནོད་ས་རེད་ཟེར་ས་མང་པོ་ཅིག་ཡོང་གི་རེད། སོ་སོ་ལུས་དེ་སྲུང་གི་ཡོད་རེད། ད་ནང་བཞིན་སེམས་དེ་སྲུང་དགོས་རེད། སེམས་སྲུང་བའི་ཐབས་དེ་ག་རེ་རེད་ཟེར་ན་ཆོས་རེད། ལུས་སྲུང་བའི་ཐབས་དེ་ག་རེ་ཟེར་ན་འཕྲོད་བསྟེན་རེད། བྱས་ཙང་ལུས་ཡང་སྲུང་དགོས་རེད། སེམས་ཡང་སྲུང་དགོས་རེད། དེ་ནང་བཞིན་གྱི་སོ་སོ་གི་ལུས་སེམས་གཉིས་སྲུང་བ་ཙམ་དུ་མ་ཟད་པའི་སོ་སོ་གི་ཕ་མ་བུ་ཕྲུག་ཚང་མ་ལ་སྲུང་དགོས། སྲུང་སྟངས་དེ་ག་རེ་ཟེར་ན། ལུས་སྲུང་སྟངས་དེ་ཚོ་ལ་ཁ་ལག་འཕྲོད་བསྟེན་དང་ལྡན་པ་ཐོག་ནས་ཟ། ཨ་ནི་ད་ནང་བཞིན་གྱི་ཕྱག་འཚལ་སྐོར་བ་བརྒྱབ། སེམས་སྲུང་སྟངས་དེ་ལ་ནི་ཆོས་བྱས། དེའི་ནང་བཞིན་གྱི་ག་རེ་ཁོར་ཡུག་ཅིག་ཡོད་རེད་ཟེར་ན། ང་ཚོ་འཛམ་གླིང་ཁོར་ཡུག་ཟེར་ཅིག་ཡོད་རེད། དེའི་ནང་ལོགས་ལ་དེང་སང་གལ་ཆེན་པོ་ལ་ད་ལྗོན་ཤིང་བཏབ་འདུག་ང་རང་ཚོ་ག་རེ་བྱེད་ཀྱི་རེད། རླུང་རྟ་བརྒྱབ་བཏགས། ས་ཆ་དེ་ཚང་མ་བཙོག་པ་བཟོས། ཅི་ཅི་མང་མང་དེ་འདྲ་རླུང་རྟ་གཡུག་ཡས་དེ་ཚོ་གཡུག་ཚང་མ་བཙོག་པ་བཟོ་གི་ཡོད་རེད། མ་ཡིན་པ་དེ་སྤྱིར་བཏང་ཆོས་དང་མཐུན་པ་རེད། འགྲིག་གི་ཡོད་རེད། དེ་ཡིན་པ་ཡིན་ན་ལྗོན་ཤིང་བཏབ་ཡས་དེ་ཡང་འགོ་བཙུགས་དགོས་ཀྱི་ཡོད་རེད། སོ་སོ་ཁང་པ་ཡིན་ན་དེ་ལ་མེ་ཏོག་བཏབ། ལྗོན་ཤིང་བཏབ། དེ་གི་ཁོར་ཡུག་ལ་ཕན་གྱི་ཡོད་རེད། སོ་སོ་རང་ཉིད་ལ་ཕན་གྱི་ཡོད་རེད། དེ་ས་ཆ་ག་བ་ཐག་རིང་པོ་འགྲོ་དགོས་ན་དེ་ལ་ཤིང་སྡོང་གཉིས་གསུམ་བཏབ། དེ་ལས་འགུལ་དེ་སྤེལ་དགོས་ཀྱི་ཡོད་རེད། འཛམ་བུ་གླིང་མ་འོངས་པ་ལ་ཚང་མ་ལོ་ལ་ཕན་གྱི་རེད། ད་ངའི་གི་དེ་རིང་གི་སྡོམ་རྒྱག་གནད་འགག་དེ་ག་རེ་ཡིན་ཟེར་ན། དང་ཤོས་དེ་ད་གིན་ཡང་བསྐྱར་ཞུས་པ་ན་ད་ཐེངས་མ་གསུམ་པ་ཆགས་ཀྱི་མེད། དྲན་རྟེན་གྱི་ཚུལ། ནང་ཁང་པའི་མཆོད་ཁང་ནང་ལོགས་ལ་སྟོན་པའི་སྐུ་འདྲ་སྐུ་བརྙན། དེ་ནས་སྟོན་པའི་གསུང་གཅིག་དེ་ནས་ནང་པ་སངས་རྒྱས་པའི་ག་རེ་དར་ཆ་གཅིག་དགོས་ཀྱི་འདུག་གཉིས་པ་དེ་ག་རེ་ཡིན་ཟེར་ན། འཕགས་ལམ་ཡན་ལག་བརྒྱད་ཡི་ཉམས་ལེན་བྱེད་སྟངས་དེ་དཔེ་གལ་ཆེན་པོ། ཡང་དག་པའི་ངང་བཀའ་མོལ་ག་རེ་གསུང་བ་ནི་གུས་ཞབས་དང་ལྡན་པའི་ངང་གསུང་དགོས། གསུམ་པ་དེ་ག་རེ་ཡིན་ཞུས་པ་ཡིན་ན། ད་ང་རང་ཚོ་མི་ཚེ་གང་ཚང་ནང་ལོགས་ལ་ལོ་2་ཙམ་ལོ་3་ཙམ་ག་འདྲས་མོ་ག་འདྲས་བྱས་པ་ཡིན་ན་ཡང་གྲྭ་ཟུར་གྱི་ཚུལ་དུ། འདི་འདྲའི་གི་ཐོག་ནས་དགོན་པ་ཅིག་ནང་ལོགས་སློབ་པ་སློབ་གཉེར་བྱེད་དགོས། ད་སྔགས་ཆས་འདྲ་འདི་ཡིན་གཅིག་མིན་གཅིག་བྱེད་དགོས། འདི་དོན་ཚན་གསུམ་ཡིན། ད་ངས་ཀྱི་དེ་རིང་སྡོམ་རྒྱག་པ་ཡིན་ན་ག་རེ་རེད་ཟེར་ལབ་དུས་པ་ཆོས་བཤད་ག་རེ་བྱས་ཟེར་ན། ཁྱོད་རང་ནང་པ་ཡིན་པའི་དཔང་རྟགས་ག་རེ་ཡོད་ཟེར། ད་ཁྱོད་རང་བཀའ་མོལ་ཡག་པོ་ཅིག་གསུང་མཁན་ན་ཁྱོད་རང་ནང་པ་རེད། ནང་པ་ཡིན་ན་ཁྱོད་རང་ག་རེ་བཀའ་མོལ་ཡག་པོ་ཅིག་གསུང་རེད། གུས་ཞབས་དང་ལྡན་པའི་ཐོག་ནས་བསམ་བློ་ཡག་པོ་ཅིག་བཏང་དགོས། ནང་པ་ཡིན་ན། ནང་པ་ཡིན་ན་ཁྱོད་རང་འཚོ་བ་ཡག་པོ་ཅིག་སྐྱེལ་དགོས་ཀྱི་ཡོད་རེད། འཚོ་བ་འདི་གའི་འཕྲོག་བཅོམ་མ་ཡིན་པའི་དྲང་བདེན་གྱི་འཚོ་བ་ཅིག་སྐྱེལ་དགོས། འོ་འདི་ཚོ་ཚང་མ་ནང་པ་རེད་ད། ཟེར་ནང་པ་ཡིན་ཟེར་འདི་འདྲ་ཅིག་ནས་གོ་བ་བླང་དགོས་པ་མ་གཏོགས། ཕྲེང་བ་ཅིག་ཁྱེར། མ་ཎི་ཅིག་ཁྱེར་འདི་ནང་པ་མགོ་ཚོས་ཀྱི་མ་རེད། དང་པོ་སྐྱབས་སུ་འགྲོ། དེ་ནས་གུས་ཞབས་དང་ལྡན་པ་དང་ནི་བཀའ་མོལ་བཤད། བརྩི་བཀུར་དང་ལྡན་པ་དང་། དྲང་བདེན་གྱི་མི་ཚེ་ཅིག་བསྐྱལ། འོ་འདི་སངས་རྒྱས་གསུངས་པའི་ལམ་རེད། འདི་ལམ་འདི་ཉམས་སུ་བླང་དགོས་ན་ཞིག་ནང་པ་ཆགས་ཀྱི་ཡོད་རེད། འོ་ད་དེ་རིང་གི་སྡོམ་འདི། དེ་འདྲའི་གི་ཐོག་ནས་ནི་ངས་རང་གི་ཞུ་འདོད་ཅིག་བྱུང་སོང་། ཞུ་ཡ་དང་ནི་ད་སྤྱི་བཏང་གི་ང་རང་ཚོ་ད་ཡང་དག་པའི་ལས་ག་ཚོད་ལ་གཅིག་བྱས་སོང་། ད་ནི་ངས་ད་དེང་སང་དུས་ང་ཚོ་ནང་པ་སངས་རྒྱས་མི་བསད་སོང་ཟེར་ཞེ་དྲག་ཡོད་མ་རེད། ཡིན་ན་ཡང་ག་རེ་སེམས་བསད་སོང་ཟེར་ཏེ་ཡོང་གི་ཡོད་རེད། ད་སེམས་བསད་པ་དེ་མི་བསད་པ་ལས་ཀྱང་ལྷག་ཟེར་རེད། ད་སེམས་བསད་སོང་ལབ་ན་ག་འདྲ་ཡོང་བ་རེད་ཟེར་ན། མི་གཅིག་གི་མདུན་ལམ་བཀག་ཡས། མི་གཅིག་གི་མདུན་ལམ་མེད་པ་བཟོས། མི་དེ་བསད་ཀྱི་ཡོད་མ་རེད། སེམས་དེ་དཔེ་དེ་ཁོ་རང་མ་ད་ཁོ་རང་ཡིད་ཆེས་མེད་པ་བཟོས་ཀྱོག་དེ་མི་བསད་པ་ནང་ལོགས་སྡིག་པ་ཆེ་གི་རེད་བསམ་གྱི་འདུག་ད་ངའི་སེམས་ཁོ་རང་རྦད་དེ་བསད་སོང་ལབ་ཀྱི་འདུག་ང་རང་ཚོ། ཡིད་ཆེས་མེད་པ་བཟོ། ཕར་ཚུར་བརྣབ་སེམས་གནོད་སེམས་སྡུག་རུས་ངན་སེམས་རྐྱང་རྐྱང་ལབ་ནས་ལ་མི་གི་སེམས་དེ་རྦད་དེ་ཁོ་རང་རྡོ་ནང་བཞིན་བཟོས་བཞག་ཡོད། དེ་འདྲས་མ་ཡིན་པ་བྱས་ཙང་དངོས་སུ་ད་འདི་ལ་གྲི་བརྒྱབ་ནས་བསད་ཡོད་མ་རེད་དེ། སེམས་འདི་ལ་སྡུག་རུས་ངན་སེམས། མི་འདི་ལ་སྡུག་རུས་ངན་སེམས་ལ་མི་འདི་བསད་པ་དང་ཕལ་ཆེར་སྡིག་པ་ཆེ་མེད་ན་འདི་ཆུང་ངུ་འདི་ཡོད་ས་མ་རེད། འདི་གཅིག་ལྷག་གི་རེད། དེང་སང་དུས་ཚོད་ལ་མི་བསད་པ་ཡོད་མ་རེད་དེ་སེམས་བསད་པ་མང་པོ་ཡོད། བུ་ཕྲུག་ཕ་མས་བུ་གི་སེམས་བསད་པ། བུ་ཡིས་ཕ་མའི་སེམས་བསད་པ། ཕ་མས་ག་རེ་བྱེད་ལབ་པ་དེ་མ་བྱས་པ་དེ་ཕ་མའི་སེམས་བསད་པ་གཅིག་པ་རེད། འོ་འདི་དེ་ངས་ད་གིན་གཅིག་ལྷག་སོང་འགྲོ་དྲན་སོང་། ད་དེ་རིང་གི་ཆོས་ཐུན་དེ་དེ་འདྲ་དེ་འདྲ་འདྲ་ཅིག་ཡིན། ང་རང་གི་དམིགས་བསལ་གྱི་ད་ཞུ་སྟངས་འདྲ་བོ་དང་དེ་འདྲ་དེ་ཤེས་ཀྱི་མེད་དེ། ཡིན་ན་ཡང་ད་སོ་སོའི་གི་དགེ་བའི་བཤེས་གཉེན་ཐུགས་རྗེ་བཀའ་དྲིན་དང་སྟོན་པ་སངས་རྒྱས་ཤཱཀྱ་ཐུབ་པའི་གི་ལམ་བསྟན་པའི་གི་ལམ་དེ་ལ་ཏིས་དཔེ་ཀློག་དཔེ་ཆ་འདྲ་བོ་བལྟས་པའི་ཁུལ་བྱས་ནས་དེ་འདྲ་ཅུང་ཟད་ཙམ་ཅིག་ཞུས་པ་ཡིན། ལྷན་རྒྱས་རྣམ་པ་ཚོ་གིས་སོ་སོ་གི་བུ་ཕྲུག་དེ་ཚོ་ལ་བསླབ་བྱ་རྒྱག་ཡས་དང་མདུན་ལམ་སྟོན་དགོས་དེ་གལ་ཆེན་པོ་རེད་དྲན་གྱི་འདུག་དེ་ཙམ་གྱིས་མ་གཏོགས་དམིགས་བསལ་གཞན་པ་ང་ལ་གང་ཞུ་ཡས་མེད། ཨ་ནི་ང་རང་གི་ཞུ་སྟངས་མ་ཤེས་པ་དང་ཚིག་འགལ་བ་དེ་འདྲ་ཡོད་ཀྱི་རེད། ཨ་ནི་ལྷན་རྒྱས་རྣམ་པ་ཚོ་ང་ལ་དགུང་ལོ་ང་ད་ལོ་བགྲེས་པ་རྐྱང་རྐྱང་ཡིན། ང་རང་གི་མཐོལ་བཤགས་ཞུ་ཡས། ཨ་ནི་ང་རང་ཁྱེད་རྣམ་པ་ཚོ་གི་སོ་སོ་གི་བུ་གཅིག་གིས་དེ་འདྲའི་ཆོས་ཅིག་བཤད་ཀྱི་འདུག་བསམ་པ་ཞིག་དྲན་ནས་ལ། ཨ་ནི་དེ་འདྲ་བྱས་ནས་གསན་པ་ལ་ང་རང་གི་ཚོགས་བསོད་ནམས་བསགས་པ་དེ་ཨ་ནི་འདི་ལ་འཛོམས་ཡོད་པའི་པཱ་ལགས་ཨ་མ་ལགས་དང་ཨ་ནི་གསན་པ་པོ་ཚང་མའི་ཆེད་དུ་འདི་འདྲ་ཞིག་བསྔོ་བ་རྒྱག་གི་ཡིན་ཞུ་ཡིན། ཐུགས་རྗེ་ཆེ། དཀོན་མཆོག་རིན་པོ་ཆེ། མ་ལུས་པ་རྣམས་སྐྱེ་གྱུར་ཅིག་སྐྱེ་བ་ཉམས་པ་མེད་པར་གོང་ནས་གོང་དུ་འཕེལ།